བཙུན་པ་རྣམ་པ། དེ་ནས་སློབ་ཕྲུག་ད་རང་ང་ཚོ་གློ་བུར་ཞིག་ལ་ཡ། འདི་ཆོས་ཚན་འཛོམས་ཡ་དེ། ཁ་སང་འདི་བ་མོན་གྷོ་སླེབས་དུས་སྐབས་ལ་ཡ། འདི་སློབ་གྲྭ་ལ་ཅིག་འགྲོ་བ་རེད། དེ་དགོང་དག་གཉིད་བསྡད་པ་རེད། འཆར་གཞི་ནང་འདི་འདྲ་འདུག་ནི་ངའི་བསམ་པ་ལ་སློབ་གྲྭ་ཚོ་མཉམ་དུ་བགྲོ་གླེང་དང་དྲི་བ་དྲིས་ལན་དང་སྐད་ཆ་དེ་འདྲ་ཡིན་པ་རེད་བསམ་སོང་། ཡིན་ནའི་འདིར་སླེབས་དུས་སྐབས་ལ་སློབ་གྲྭ་དང་སྤྱི་ཡོངས་མི་མང་ཚང་མ་ལོག་ལ་མ་ཎིའི་ཕན་ཡོན་བཤད་ཡག་གི་ལས་འཆར་ཞིག་འདུག་ཨ་ནི་ཡིན་ནའི་སློབ་གྲྭ་ཚང་མ་དེ་ཡོད་ཡིན་ཙང་། སློབ་གྲྭའི་སྐོར་ལས་དེ་དུས་སྐད་ཆ་ཡོང་གི་རེད་བསམ་པ་རེ་བྱུང་། གནམ་གཤིས་ཡག་པོ་མེད་པ་ཡིན་ཙང་ཆར་པ་སིལ་སིལ་བཏང་རྗེས། དེ་ནས་མགྱོགས་པོ་གྲོལ་དགོས་བྱུང་རེད། བྱས་ཙང་སློབ་གྲྭ་ཚོ་ལ་སྐད་བཤད་དགོས་མ་བྱུང་རེད། སློབ་གྲྭ་ཁྱེད་རང་ཚོས་ཁ་སང་ཕ་གི་རླུང་ལྷ་སྨོན་ལམ་ལ་ཡ། རྟགས་གསལ་དང་བགྲོ་གླེང་བྱས་ནས་ཡག་པོ་ཞེ་དྲག་བྱུང་སོང་། དེ་ཁྱེད་རང་ཚོ་ལ་ལེགས་སོ་དང་ཐུགས་རྗེ་ཆེ་ཞུ་བ་རེད་བསམ་སོང་། དེ་དུས་སྐད་བཤད་དགོས་བྱུང་ཡོད་མ་རེད། ད་རང་འདིར་དུས་ཚོད་ཡོད་ཡིན་ཙང་གཙོ་བོ་རབ་དེ་འདི་བ་སློབ་གྲྭ་ཚོ་མཉམ་དུ་ལ་སྐད་ཆ་ཕྲན་བུ་བཤད་དགོས་བྱུང་ན་བསམ། ད་རིང་ང་འཛོམས་ཡག་གི་དམིགས་ཡུལ་རབ་འདུག་སེ་རེད། སློབ་གྲྭ་འདི་གཙོ་བོ་བུ་མོ་ཚོའི་ཆེད་དུ་བཙུགས་པའི་སློབ་གྲྭ་ཞིག་རེད། དེ་མཚོ་སྣ་རིན་པོ་ཆེ་ཞི་བར་གཤེགས་པ་དེས་ཕུགས་རྒྱང་རིང་པོའི་དམིགས་ཡུལ་ལ་དགོངས་པ་བཞེས་ནས་མོན་ཁུལ་ལ་ཡ་ཕྱག་ལས་མང་པོ་ཞེ་པོ་ཅིག་གནང་ཡོད་རེད། དེ་ཚོའི་ནང་ནས་ཕྱག་ལས་གལ་ཆེ་ཤོས་རབ་དེ་ཤེས་ཡོན་གྱི་ལྟེ་གནས་ཁག་འཛུགས་གནང་ཡ་དེ་ཚོ་རེད། དེ་མི་རབས་ནས་མི་རབས་བརྒྱུད་དེ་ཕན་ཐོགས་ཡོང་ཡག་གི་ཕྱག་ལས་བྱས་ཙང་དགོངས་པ་རྒྱ་ཆེན་པོ་བཞེས་ནས་གསུམ་བཙུགས་གནང་རེད། ཏ་ཧོང་གི་མཐོ་རིམ་སློབ་གྲྭ་བཙུགས་ཡ་དང་། འདིར་བཙུན་མ་དང་བུད་མེད་ཀྱི་སློབ་གྲྭ་བཙུགས་ཡ་དེ་ཚོ་དངོས་གནས་དམིགས་ཡུལ་ཆེན་པོ་བྱས་ཡོད་པ་ཞིག་རེད། གང་ཡིན་ཟེར་ན། མ་འོངས་པའི་དུས་རབས་དེ། སྤྱི་ཚོགས་ཡོངས་རྫོགས་ཀྱི་མ་འོངས་པའི་དུས་རབས་དེ། ད་ལྟའི་ན་གཞོན་སློབ་སྦྱོང་བྱེད་བཞིན་པ་དེ་ཚོ་ལ་རག་ལས་པ་ཞིག་རེད། ལྷག་པར་དུ་མོན་ལུང་པ་དེ་ད་འགྱུར་བ་ཆེན་པོ་གཅིག་གི་བརྒྱུད་ནས་འགྲོ་ཡག་གི་ད་ལྟ་གཞི་ནས་འགོ་བཙུགས་ཀྱི་ཡོད་རེད། ད་ཡོང་རྒྱུ་འདས་པའི་ལོ་50 60་དེ་མོན་གཙོ་བོར་གྱུར་པའི་བྱང་ཤར་གྱི་མངའ་སྡེ། རྒྱ་གར་གྱི་སྤྱི་ཡོངས་ཀྱི་མང་ཚོགས་དང་ཕྲན་བུ་མི་འདྲ་བ། སྲོལ་རྒྱུན་དང་ས་གནས་ཀྱི་ལེགས་བྱང་ཡུལ་གྱི་གོམས་པའི་གཤིས་ལུགས་མི་འདྲ་བ་ཡོད་མཁན་དེ་ཚོ་བྱས་ཏེ། ད་ཡོང་རྒྱུ་འདས་པའི་ལོ་50་ནང་ལོགས་ལ་འགྱུར་བ་ཆེན་པོ་འགྲོ་ཡག་གི་གོ་སྐབས་ཅིག་ད་ལྟ་གཞི་ནས་སླེབས་པ་རེད། སྤྱིར་བཏང་རྒྱ་གར་རང་བཙན་ཐོབ་ནས་ལོ་75་ད་ལོ་འཁོར་འགྲོ་གི་རེད། ཨ་མྲི་ཏ་མཧོ་ཙྭ་བདུད་རྩི་གི་མཛད་སྒོ་བྱེད་ཀྱི་གསུང་བ་རེད། ལོ་75་དེའི་རིང་ལ་འགྱུར་བ་མ་ཕྱིན་པ་མང་པོ་ཡོད་རེད། འགྱུར་བ་ཕྱིན་པ་མང་པོ་ཡོད་རེད། ཡིན་ནའི་མཐའ་མཚམས་ཀྱི་ས་གནས་ཧི་མ་ལ་ཡའི་རི་རྒྱུད། ལ་དྭགས་ཀི་ནོར་མོན་ལ་སོགས་པ་དང་། མ་ནི་པུར་ཏྲི་པུ་ར་ལ་སོགས་པ་དེ་ཚོ་ད་ལྟ་རྒྱ་གར་སྤྱི་དང་རྒྱ་ཐང་གི་སྤྱི་ཚོགས་ཀྱི་འགྱུར་བ་འགྲོ་ཡག་གི་མགྱོགས་ཚད་དེ་ད་ལྟ་དེ་སླེབས་ཡོད་མ་རེད། ད་དེ་སླེབས་ཡག་གི་གོ་སྐབས་དེ་རེད། དེ་ཡིན་ཙང་ད་ལྟའི་སློབ་གྲྭ་ནང་ནས་ཡོད་པའི་མི་རབས་དེ་ཚོས་མ་འོངས་པའི་ ལུང་པ་འདིའི་སྤྱི་ཚོགས་དེ་ག་འདྲས་ཅིག་བཟོས་དང་མ་བཟོས་ཀྱི་ལག་པ་ཡོད་མཁན་གྱི་མི་དེ་ཚོ་ཡིན་ཙང་། ད་ལྟ་སློབ་གྲྭ་ཡོད་མཁན་དེ་ཚོས་སློབ་སྦྱོང་བྱེད་སྟངས། སློབ་སྦྱོང་སྤྲོད་སྟངས། ལྷག་པར་དུ་བསམ་བློ་འཁྱེར་སྟངས་དེ་བྱས་ཏེ་མ་འོངས་པ་ལ་ཡང་ཞེ་པོ་ཅིག་གལ་ཆེན་པོ་ཆགས་པ་རེད། རྒྱ་གར་རྒྱལ་ཡོངས་ལ་ཤེས་ཡོན་གྱི་སྲིད་ཇུས་ཅིག་ཡོད་རེད། དེའི་འོག་ནས་ཆོས་ལུགས་ཁག་དང་སྒེར་པ་ཁག་དེ་འདྲས་ཀྱི་ཡང་རང་རང་སོ་སོའི་དམིགས་ཡུལ་བཟུང་ནས་ཤེས་ཡོན་གྱི་ལྟེ་གནས་མང་པོ་བཟོ་བསྡད་ཀྱི་ཡོད་རེད། དེ་ཚོ་ཚང་མ་ལོག་གི་ཤེས་ཡོན་དེ་ཚོང་དང་མ་བཟོ་ནས་མ་རྩ་གི་བཟོ་རབས་ཅིག་ཤེས་ཡོན་གྱི་བརྒྱུད་ནས་མ་འོངས་པ་ལ་ཡང་རང་རང་སོ་སོའི་དམིགས་ཡུལ་འགྲུབ་ཡག་གི་འདུན་པ་ཞིག་བཅང་གི་ཡོད་རེད། དེ་ལ་བརྟེན་ནས་ཤེས་ཡོན་གྱི་ཐོག་ལ་ལས་ཀ་བྱེད་བསྡད་ཡོད་རེད། དེ་ནང་ལ་འགལ་འདུ་མང་པོ་ཞེ་པོ་ཅིག་ཡོད་རེད། འགལ་འདུ་དེ་བྱས་དེ་ཕན་ཚུན་ཅིག་འཐབ་རྩོད་རབ་དེ་འདྲ་ཤུགས་ཆེན་པོ་སླེབས་བསྡད་ཡོད་རེད། མངོན་གསལ་དོད་པོ་མེད་པ་ཅིག་ལ་ཡ་མིའི་བསམ་བློའི་ནང་ལ་ཤེས་ཡོན་གྱི་ལམ་སྲོལ་འདྲ་མིན་སྣ་ཚོགས་ཡོད་པ་དེའི་དབང་གིས་མིའི་བསམ་བློའི་འགྲོ་ཕྱོགས་དེ་ཡག་པོ་བྱས་ནས་གཞུང་ལམ་རབ་ཅིག་ལ་ཏག་ཏག་འགྲོ་མ་ཐུབ་པ་བྱས་ནས་ག་ས་ག་ལ་ཡ་འཁུན་འཁུན་ཐོག་ཐོག་རབ་ཡོང་བསྡད་ཡ་ཅིག་ད། ལྷག་པར་དུ་ད་ལྟའི་སྤྱི་ཚོགས་ཀྱི་ནང་ལ་རྙོག་དྲ་མང་ཆེ་བ་ཅིག་རྙོག་དྲ་བཟོ་མཁན་གྱི་མི་དེ་ཚོའི་ཤེས་ཡོན་གྱི་རྒྱབ་ལྗོངས་འདྲ་མི་འདྲ་དང་། དེ་ལ་བརྟེན་པའི་བཟང་སྤྱོད་ཀྱི་རྒྱབ་ལྗོངས་འདྲ་མི་འདྲ་ཡོད་པ་དེའི་དབང་གིས་བྱུང་བསྡད་པ་ཅིག་རེད། དེ་འདྲ་ཡིན་དུས་སྐབས་ལ་ཡ། སྤྱི་ཚོགས་གཅིག་དང་མི་རིགས་གཅིག་གི་ཁེ་ཕན་སྒྲུབ་དགོས་ཡ་ཡིན་པ་ཡིན་ན། ངས་དང་པོ་དེ་ཤེས་ཡོན་གྱི་ལམ་སྲོལ་དེ་ལ་དོ་སྣང་སྤྲད་དགོས་ཡ་དེ་གལ་ཆེན་པོ་རེད། ང་རང་ཚོ་རྒྱ་གར་རྒྱལ་ཁབ་ཀྱི་ཆ་ཤས་ཅིག་རེད། དེ་ཡིན་ཙང་རྒྱལ་ཁབ་དེའི་ཤེས་ཡོན་གྱི་སྲིད་ཇུས་དང་དེའི་ལམ་ལུགས་ཀྱི་ཐོག་ནས་ང་རང་ཚོ་ལ་ཤུགས་སྣོན་རབ་མ་ཐེབས་པ་ལྷག་ཡ་ཡོད་མ་རེད། ཤུགས་སྣོན་ཐེབས་དགོས་ཀྱི་རེད་ལ། རང་གི་ངོས་ནས་ཀྱང་རྒྱ་གར་རྒྱལ་ཡོངས་ཀྱི་ཤེས་ཡོན་གྱི་སྤྱི་ཡོངས་ཀྱི་འགྲོ་སྟངས་དེའི་འོག་ལ་བསྡད་ནས་ཨ་ནི་རང་རང་སོ་སོའི་ཤེས་ཡོན་གྱི་ཁེ་ཕན་སྒྲུབ་དགོས་ཡ་དེ་བཤད་མ་དགོས་པ་རེད། དེ་འདྲ་ཡིན་ཙང་ང་ཚོས་ངེས་པར་དུ་འདས་པའི་ལོ་200་300་ཅིག་གི་རྒྱ་གར་ནང་ལ་ཤེས་ཡོན་སྐོར་འགྱུར་ལྡོག་ག་རེ་ཕྱིན་པ་རེད། ག་རེ་བྱུང་བ་རེད། དེའི་བྱུང་རབས། ད་དབྱིན་ཇི་སྐད་བྱས་ན་ཧི་སི་ཊོ་རི། ཧིན་དི་གི་ཨི་ཏི་ཧཱ་སི། ང་ཚོ་བོད་པའི་ནམ་རྒྱུན་ལོ་རྒྱུས་ཟེར་གྱི་ཡོད་རེད། ད་ལོ་རྒྱུས་ཀྱི་ཚིག་དེ་ཏག་ཏག་ཅིག་དེ་མ་རེད། དངོས་གནས་རང་བྱས་པ་ཡིན་ན། གཞུང་རང་དང་མཐུན་ནས་བྱས་པ་ཡིན་ན། དེ་ལྟ་བུའི་བྱུང་བ་ཟེར། ད་དེ་ཚོ་བསྡུས་ནས་ལབ་ཡིན་ན་དེ་བྱུང་ཟེར་གྱི་རེད། དེ་བྱུང་རབས་དེ་ཡིན་གཅིག་མིན་གཅིག་ཤེས་དགོས་ཡ་ཅིག་རེད། གང་ཡིན་ཟེར་ན་དེ་མ་ཤེས་པ་ཡིན་ན། བྱུང་རབས་དེའི་འོག་ནས་ང་ཚོ་ག་འདྲས་ཅིག་ཆུས་འཁྱེར་བ་ནང་བཞིན་ད་ལྟའི་གནས་སྐབས་དེ་སླེབས་པ་རེད། དེ་མ་ཤེས་པ་ཡིན་ན། མ་འོངས་པ་ལ་ཡང་ང་ཚོས་ག་འདྲས་བྱས་ནས་གདོང་ལེན་བྱེད་དགོས་རེད། དེ་གནས་ཚུལ་ཤེས་ཀྱི་མ་རེད། དེ་འདྲ་ཡིན་ཙང་ཁྱེད་རང་ཚོས་སློབ་ཕྲུག་དེ་ཚོས། ངས་དམིགས་ཀྱིས་བཀར་ནས་སློབ་ཕྲུག་ཚོ་ལ། སློབ་ཕྲུག་ཚོ་དང་ན་གཞོན་གང་ག་ལ་ལབ་ཀྱི་ཡོད། རྒྱ་གར་གྱི་ཤེས་ཡོན་གྱི་བྱུང་རབས། ཞེ་དྲག་ཐག་རིང་པོ་མ་བྱུང་བ་ཡིན་ན། སྤྱིར་བཏང་རྒྱ་གར་ཤེས་ཡོན་གྱི་བྱུང་རབས་དེ་ལོ་7000་8000་གི་བྱུང་རབས་ཡོད་པ་དེ་འདྲ་རེད། ཡིན་ནའི་འདས་པའི་ལོ་300འི་ནང་ལ་རྒྱ་གར་ཤེས་ཡོན་བྱུང་རབས་ག་འདྲས་ག་འདྲས་ཕྱིན་པ་རེད། དེ་དོ་སྣང་བྱས་པ་རེད། ལོ་སྟོང་ཕྲག་ཁ་ཤས་ཀྱི་སྔོན་ལ། དཔེར་ན་སངས་རྒྱས་བཅོམ་ལྡན་འདས་འཇིག་རྟེན་དུ་བྱོན་ནས་ད་ལོ་2600་ཡས་མས་ཅིག་འགྲོ་གི་ཡོད་རེད། དེའི་སྔོན་ནས་ད་ལོ་སྟོང་ཕྲག་30་སྔོན་ནས་ལབ་ན་འགྲིག་གི་རེད། རྒྱ་གར་དེ་འཇིག་རྟེན་ཁྱོན་ཡོངས་ཀྱི་ནང་ལ་ཤེས་ཡོན་གྱི་འབྱུང་ཁུངས་རབ་ཅིག་རེད། ལུང་པ་གཞན་པ་ཚོ་ནང་ལ་ཤེས་ཡོན་ཡར་རྒྱས་རྩ་བ་ནས་མེད་པའི་སྐབས་ལ་རྒྱ་གར་ལ་ཤེས་ཡོན་ཡར་རྒྱས་ཆེན་པོ་ཕྱིན་ཚར་བ་རེད། ལོ་2500་སྔོན་ནས་རྒྱ་གར་ལ་ ཆོས་ལུགས་ལྟ་བུ་ལ་ཆ་མཚོན་པ་ཡིན་ནའི་ཆོས་ལུགས་མང་པོ་ཡོད་རེད། གྲུབ་མཐའ་ལ་ཆ་མཚོན་པ་ཡིན་ནའི་གྲུབ་མཐའ་གཅིག་གི་གྲགས་ཆེ་བ་ར་རྟོག་གེ་འདི་ལྔ་ཟེར་ནས་གྲུབ་མཐའ་མང་ལྔ། ཡང་ན་དྲུག་དེ་འདྲས་ཀྱི་གྲུབ་མཐའ་རླབས་ཆེན་པོ་དེ་འདྲ་བྱུང་ཚར་བ་ཞིག་རེད། དེ་ནང་བཞིན་རྩིས་དང་སྐད་ཡིག་དང་སྨན་དང་། ད་རིག་པའི་གནས་ཚང་མའི་ཐོག་ལ་རྒྱ་གར་དེ་འཇིག་རྟེན་ཡོངས་ཀྱི་ནང་མདུན་སྐྱོད་བྱེད་མཁན་ཞིག་དང་། འཛམ་བུ་གླིང་ཚང་མ་ལོ་ལ་ཡ་ལམ་སྟོན་བྱེད་མཁན་ཅིག་རེད། དེ་འདྲ་ཡིན་ཙང་རྒྱ་གར་ལ་ཡ་འཇིག་རྟེན་གྱི་བླ་མ། ཇ་ག་ཏ་གུ་རུ། འཇིག་རྟེན་ཡོངས་རྫོགས་ཀྱི་བླ་མའམ་དགེ་རྒན་གྱི་བཟོ་འདྲ་ཞིག་བརྩི་གི་ཡོད་རེད། ཇ་ག་ཏ་གུ་རུ་ཟེར་ཡ་དེ་མིང་གསར་པ་གང་ཡང་མ་རེད། གནའ་སྔ་མོ་སྔ་མོ་ནས་ཡོད་པ་ཅིག་གང་ཡིན་ཟེར་ན། ཤེས་ཡོན་དང་གྲུབ་མཐའ་རིག་གནས་བཅས་ཚང་མ་ལོ་མང་ཆེ་བ་ཅིག་རྒྱ་གར་ནས་བྱུང་བ་ཡིན་ཙང་། རྒྱ་གར་དེ་འཇིག་རྟེན་གྱི་སློབ་དཔོན་ལྟ་བུ་ཇ་ག་ཏ་གུ་རུའི་གོ་བབ་རབ་ཅིག་གང་གའི་དུས་སུ་བརྩི་ཡ་ཅིག་རེད། ཆབ་སྲིད་དང་སྤྱི་ཚོགས་ཀྱི་ཆ་ནས་བྱས་པ་ཡིན་ནའི་རྒྱ་གར་དེ་ཞེ་དྲག་གི་བརྟན་ལྷིང་ཡོད་པ་ཅིག་རེད། ཡིན་ན་ཡང་ཕྱི་ལོ་ལ་བརྩིས་པ་ཡིན་ན་ཕྱི་ལོ་བརྒྱ་ཕྲག་11པ། ཕྱི་ལོ་1100ཡས་མས་ནས་རྒྱ་གར་ནང་འགྱུར་བ་འགྲོ་ཡ་དེ་འགོ་ཚུགས་རེད། འགྱུར་བ་འགྲོ་ཡ་འགོ་ཚུགས་ཡ་གཙོ་བོ་རབ་དེ་ཏུར་ཀི་དང་མོང་གོལ་དང་དེ་འདྲའི་ཕྱི་ལོགས་ཀྱི་བཙན་འཛུལ་བྱེད་མཁན་རིམ་པས་ཡོང་བ་ཡིན་ཙང་། ཨ་ནི་ང་ཚོ་བོད་པའི་སྐད་ལ་བྱས་ན་ཏུར་ཁའི་དམག་ཟེར་གྱི་རེད། ཏུར་ཀི་མང་ཆེ་བ་ད་ཁ་ཆེའི་ཆོས་ལུགས་དེ་བྱུང་ཚར་རྗེས་ལ་ཡང་དབུས་ཤར། དབུས་ཨེ་ཤི་ཡ་ནས། དབུས་ཤར་ཟེར་ཡ་མ། དབུས་ཨེ་ཤི་ཡ་ནས་ལུང་པ་མང་པོ་ནས་ད་རྒྱ་གར་ནང་ལ་དམག་གི་བཙན་འཛུལ་མང་པོ་བྱུང་བ་རེད། ཡིན་ནའི་དེ་ཚོའི་སྐབས་ལ་རྒྱུ་ཅ་ལག་འཕྲོག་ཡག་དང་ཅིག་ཁྲལ་བསྡུ་ཡག་རེད་མ་གཏོགས། ཤེས་ཡོན་དང་ཆོས་ལུགས་ཀྱི་ཐོག་ལ་ཞེ་པོ་ཞེ་པོ་ཅིག་གིས་གནོད་སྐྱོན་ཞེ་དྲག་བཏང་ཡོད་མ་རེད། ཨ་ནི་དེ་ནས་རིམ་པས་བྱས་ནས་རྒྱ་གར་དབྱིན་ཇིའི་འོག་ལ་ཕྱིན་པ་རེད། དབྱིན་ཇིའི་འོག་ལ་འགྲོ་དུས་སྐབས་ལ་ད་དབྱིན་ཇིས་ཞིབ་འཇུག་མང་པོ་བྱས་ནས་རྒྱ་གར་དེ་དབྱིན་ཇིའི་འོག་ལ་ཇི་སྲིད་ཀྱི་བར་དུ་གནས་ཐུབ་ཡག་གི་ཐབས་ཤེས་ཀྱི་ཐོག་ལ་ཡ་བསམ་བློ་མང་པོ་བཏང་ནས་ལས་ཀ་བྱེད་ཀྱི་བསྡད་པ་རེད། རྒྱ་གར་ལ་ཁ་ཆེའི་བཙན་འཛུལ་བྱས་པའི་སྐབས་ལ་གཏོར་བཤིག་མང་ཆེ་བ་དེ་ནང་པ་རེད། ནཱ་ལེནྡྲ་དང་བི་ཀྲམ་ཤི་ལ་དང་ཏ་ཤིལ་སོགས་གང་ག་རྩ་མེད་འགྲོ་ཡ་དེ་ཕྱི་ལོ་1100 200དེ་ཡས་མས་ལ་ཕྱིན་པ་རེད། དེའི་སྐབས་ལ་ནང་པ་ལས་གཞན་པའི་ཕྱི་རོལ་པའི་ཆོས་ལུགས་གཞན་པ་དེ་ཚོ་ལ་རབ་བྱུང་གི་སྡེ་མེད་པ་ཡིན་ཙང་དེ་ཙམ་གྱི་གནོད་སྐྱོན་གང་ཡང་བྱུང་ཡོད་མ་རེད། ཁོང་ཚོའི་བསྟན་པ་དེ་ཁྱིམ་ཚང་སོ་སོས་འཛིན་ནས་བསྡད་ཐུབ་པ་རེད་བྱུང་བསྡད་ཡོད་རེད། ད་དབྱིན་ཇིས་དབང་བསྒྱུར་བྱས་པའི་སྐབས་ལ་ད་ངས་གོང་དུ་ཞུས་པ་ནང་བཞིན་རེད། ཕྱི་ལོ་1700འི་མཇུག་དེ་བ་ནས་ད་དབྱིན་ཇིའི་དབང་བསྒྱུར་ཆ་ཚང་རེ་ཞིག་བྱུང་ཟིན་པ་རེད། དེའི་སྐབས་ལ་ཡང་ཨ་ནི་དབྱིན་ཇིའི་མཁས་པ་དེ་ཚོས་རྒྱ་གར་ནང་ལ་ཡོང་བརྟག་དཔྱད་བྱས། ལྷག་པར་དུ་1800འི་འགོ་དེ་བ་ལ་ཡང་མེ་ཀོ་ལི་ཟེར་མཁན་གྱི་མཁས་པ་རེད། ད་མཁས་པ་ཟེར་བ་མི་གཅིག་བྱུང་བ་རེད། དེ་རྒྱ་གར་ལ་ཡོང་ལོ་ཁ་ཤས་བསྡད། དེ་ནས་ཕར་ཕྱིན་ནས་ཕལ་ཆེར་1820རྩ་གྲངས་ཅིག་རེད། ད་ངས་ལོ་ཏན་ཏན་དྲན་གྱི་མི་འདུག་ཁོས་ཕར་ལོག་ནས་དབྱིན་ཇིའི་གྲོས་ཚོགས་ཀྱི་ནང་ལ། British Parliament ནང་ལ་སྐད་ཆ་བཤད་ཡོད་རེད། སྐད་ཆ་རིང་པོ་ཅིག་སློབ་ཕྲུག་ཚོས་དེ་བལྟ་དགོས་རེད། Macaulay Speech ཟེར་མཁན་ཅིག་ཡོད་རེད། དེ་དྲ་རྒྱ་ནང་ལ་རག་གི་རེད། དེ་ནས་ག་འདྲས་བྱས་ནས་རྒྱ་གར་གྱི་ཤེས་ཡོན་གྱི་བརྒྱུད་པ་དེ་མེད་པ་བཟོ་ཡག་གི་འཆར་གཞི་བསྒྲིགས་འདུག་ནི་ཧ་གོ་ཡ་རེད། མེ་ཀོ་ལི་གིས་དབྱིན་ཇིའི་གྲོས་ཚོགས་ནང་ལ་ག་རེ་ལབ་ཡོད་རེད་ཟེར་ན། ང་ཟླ་བ་ག་ཚོད་ཡིན་ན་ཟླ་བ་20རྩ་གྲངས་ཅིག་ཡིན་པ་ཡོད། དེ་འདྲའི་ཅིག་ལ་ཡ་རྒྱ་གར་གྱི་ས་གནས་གང་ག་ལ་ཕྱིན་པ་ཡིན། ཞེ་པོ་ཞིབ་འཇུག་བྱས་པ་ཡིན། ལམ་ཁ་ལ་ལྟོ་སློང་མཁན་གྱི་སྤྲང་པོ་གཅིག་ཡང་ཐུག་མ་སོང་། རྐུན་མ་རྐུ་མཁན་དང་སྐྱག་རྫུན་བཤད་མཁན་ཁ་ལོ་རྒྱག་མཁན་དེ་འདྲ་གཅིག་ཡང་མཐོང་ཡ་མི་འདུག་ཁོ་ཚོའི་བཟང་སྤྱོད་ཀྱི་གནས་ཚད་འདི་ང་ཚོས་གཏོར་མ་ཐུབ་པ་ཡིན་ན། ང་ཚོ་ཕ་གི་ དབང་བསྒྱུར་བྱས་ནས་རྒྱུན་རིང་པོ་བསྡད་ཡག་གི་རེ་བ་རྒྱག་ཡག་མི་འདུག་དེ་འདྲ་ཡིན་ཙང་ངས་དང་པོ་དེ་ཁོ་ཚོའི་ཤེས་ཡོན་གྱི་ལྟེ་གནས་དེ་བྱས་ཏེ་མེད་པ་བཟོ་དགོས་འདུག་དེའི་ཚབ་ལ་ཡ་དབྱིན་ཇི་སྐད་ཀྱི་བརྒྱུད་ནས་དབྱིན་ཇིའི་ཤེས་ཡོན་དང་དེང་རབས་ཀྱི་ཤེས་ཡོན་བསླབ་ཡག་གི་ལས་འགུལ་ཤུགས་ཆེན་པོ་ཅིག་སྤེལ་དགོས་འདུག་དེ་སྤེལ་ཡག་གི་དམིགས་ཡུལ་ག་རེ་ཡོད་རེད་ཟེར་ན། ང་ཚོ་མི་ཉུང་ཉུང་རེད། ལུང་པ་ཐག་རིང་པོ་རེད། ཨ་ནི་འདི་ནས་རྒྱ་གར་ནང་ལ་ཡ་དབང་བསྒྱུར་བྱེད་མཁན་གྱི་མི་ག་ཚོད་བཏང་དགོས་རེད། དེ་བཏང་ཐུབ་ཡ་ཡོད་མ་རེད། ཨ་ནི་ཕ་གིའི་གནས་སྟངས་བལྟས་པ་ཡིན་ན་བསྡད་ཐུབ་ཡ་ཡོད་མ་རེད། དེ་ཡིན་ཙང་རྒྱ་གར་རང་གི་ནང་ནས་ང་ཚོ་མགྱོགས་པོ་མགྱོགས་པོ་སློབ་སྦྱོང་སྤྲད་ནས། གྲལ་རིམ་གྱི་སྐྲུན། གྲལ་རིམ་ཟེར་དུས་སྐབས་ལ་ད་མི་རབས་རབས་ཀྱི་བཟོ་བ་རེད། ཤ་གི་མདོག་དེ་རྒྱ་གར་ར་ཡིན་པ། རིགས་རྒྱུད་ཀྱི་ཆ་ནས་རྒྱ་གར་ར་ཡིན་པ། མི་ནག་པོ་ཡིན་པ་གང་ཞིག་ལ། སྐད་དེ་དབྱིན་ཇིའི་སྐད་རྒྱབ་མཁན། བསམ་བློ་གཏོང་སྟངས་དེ་དབྱིན་ཇི་ནང་བཞིན་གཏོང་མཁན། ཁ་ལག་ཟ་སྟངས་དང་དུག་ལོག་གོན་སྟངས་དབྱིན་ཇི་ནང་བཞིན་བྱེད་མཁན། འོ་དེ་འདྲས་ཀྱི་ད་སྡེ་ཚན་ཅིག་ང་ཚོས་ངེས་པར་དུ་བཟོ་དགོས་རེད། དེ་བཟོས་ཐུབ་སོང་ན་ཨ་ནི་ཁོ་ཚོའི་བརྒྱུད་ནས་ཨ་ནི་ང་ཚོ་རྒྱ་གར་དབང་བསྒྱུར་བྱེད་ཐུབ་ཀྱི་རེད། དེ་འདྲ་ཡིན་ཙང་ང་ཚོས་ངེས་པར་དུ་རྒྱ་གར་གྱི་ཤེས་ཡོན་གྱི་ལམ་སྲོལ་དེ་རྩ་མེད་བཏང་ཡག་གི་ལས་འགུལ་དེ་དང་། དབྱིན་ཇི་སྐད་ཡིག་གི་ཤེས་ཡོན་གྱི་ལམ་སྲོལ་དེ་མགྱོགས་པོ་ཅིག་ཡར་རྒྱས་བཏང་ཡག་གི་ལས་ཀ་གཉིས་པོ་དེ་ཛ་དྲག་གི་ཐོག་ནས་མ་བྱས་པ་ཡིན་ན་མགྱོགས་པོ་རྒྱ་གར་ང་ཚོའི་འོག་ནས་ཤོར་འགྲོ་གི་རེད། འོ་དེ་ལབ་པ་ནང་བཞིན་བྱས་ནས་དེ་ནས། 1820 རྩ་གྲངས་ནས་1900འགོ་ཚུགས་བར་དུ་ལོ་ཧ་ལམ་ད་70 80གི་ནང་ལ་རྒྱ་གར་གྱི་ཤེས་ཡོན་གྱི་སྡེ་ཚན་དེ་བྱས་ཏེ་རྩ་མེད་ནས་ཕྱིན། ཨ་ནི་གང་ག་ལོ་དབྱིན་ཇི་བསླབ་ཡག་འགོ་བཙུགས། དེ་ནས་དབྱིན་ཇི་ཤེས་མཁན་དེ་བྱས་ཏེ་ཨ་ནི་འདི་བ་ཅིག་གི་སྤྱི་ཚོགས་ཀྱི་ལས་བྱེད་ད་civil servant ཟེར་བ། DC དང་ཁྲིམས་དཔོན་དང་དེ་འདྲ་བྱེད་མཁན་གྱི་མི་དེ་བྱས་ཏེ་རྒྱ་གར་ནང་ནས་བསྐོས། ཨ་འདུག་ཟེར་ནས་རྒྱ་གར་དབང་བསྒྱུར་བྱས་བྱས་ཏེ་ལོ་ཉུང་ཉུང་ཅིག་གི་ནང་ལ་རྒྱ་གར་གྱི་ཤེས་ཡོན་སྡེ་ཚན་བྱས་ཏེ་རྩ་མེད་དུ་ཕྱིན་པ་རེད། རྒྱ་གར་གྱི་གནའ་བོའི་ཤེས་ཡོན་གྱི་ལྟེ་གནས་དེ་བྱས་ཏེ་གཞུང་གིས་འཛིན་སྐྱོང་བྱེད་ཀྱི་ཡོད་མ་རེད། སྒེར་པ་ཁག་གིས་འཛིན་སྐྱོང་བྱེད་ཀྱི་ཡོད་མ་རེད། དམིགས་བསལ་དེ་སློབ་གྲྭ་ཅིག་གསར་པ་རྒྱག་གི་ཡིན། ཡང་སྒོ་ཕྱེ་གི་ཡིན་ཟེར་དེ་འདྲ་གང་ཡང་ཡོད་མ་རེད། གང་ཟག་སྒེར་སོ་སོ་མཁས་པ་ཆེན་པོ་ཆགས་འགྲོ་དུས་སྐབས་ལ། ཁོ་རང་ཁོ་རང་གི་བཞུགས་ས་གི་ལྟེ་གནས་དེ་ལ་ཡ། མཁས་པ་དེའི་མདུན་ནས་སློབ་སྦྱོང་བྱེད་མཁན་སློབ་ཕྲུག་སླེབས་བསྡད་ཀྱི་ཡོད་རེད། དེ་འདྲའི་སློབ་ཕྲུག་ཕར་འཛོམས་གི་འཛོམས་གི་འཛོམས་གི་བྱས་ནས་མར་མར་མར་ཕྱིན་བྱས་ནི་ཨ་ཤི་རམ་ཟེར་ཡག་གི་བཟོ་འདྲ་དེ་འདྲ་དང་། བི་དྱ་ལ་ཡ་ཟེར་ཡག་གི་བཟོ་འདྲ་དེ་འདྲ་བྱས་ནས། དགེ་རྒན་རེ་རེ་གི་སྐུ་མདུན་ལ་ཡ། མཐར་ཕྱིན་པའི་དགེ་རྒན་རེ་རེའི་སྐུ་མདུན་ལ་ཡ། ཨ་ནི་མི་500 600 སྟོང་ཕྲག་འདུག་སེ་འཛོམས་བྱས། དེ་ཤེས་ཡོན་ལྟེ་གནས་འདུག་སེ་ཆགས་འགྲོ་བ་རེད། དེ་ནས་དགེ་རྒན་སོ་སོས་རང་རང་གི་ཐོག་མའི་སློབ་སྦྱོང་བྱེད་སྟངས་དང་ཉམས་ལེན་བྱེད་སྟངས་ལ་ལྟོས་ནས་སོ་སོ་སོའི་ཅིག་གི་བསླབ་ཡག་གི་གཞུང་དང་བསྟན་བཅོས་འདྲ་མི་འདྲ་ཕྲན་བུ་ཕྲན་བུ་ཡོད་རེད་དེ། སྤྱིར་བཏང་ད་བོད་པའི་ག་རེ་ཟ་ནང་པས་བཤད་པ་ཡིན་ན་རིག་གནས་ལྔ་ཟེར་ཡ་དང་། ཕྱི་རོལ་པས་བཤད་པ་ཡིན་ན་རིག་བྱེད་དང་ཉེ་བའི་རིག་བྱེད། ད་ག་ནང་བཞིན་ཨི་ཏི་ཧཱ་ས། དེ་འདྲའི་ཅན་ཁོ་རང་སློབ་ཚན་སྤྱི་ཡོངས་ད་ངན་པ་རབ་ཅིག་ཡོད་རེད་དེ། ཡིན་ནའི་དགེ་རྒན་རང་རང་སོ་སོའི་མི་གཅིག་ག་རེ་སློབ་ཚན་དང་ལོ་མང་ཉུང་གི་ཁྱད་པར་དང་རྒྱུགས་སྤྲོད་བཏང་སྟངས་དེ་ཚང་སོ་འདུག་བྱས། ཨ་ནི་དེ་ལ་ཡ་སྤྱི་ཚོགས་དང་སྲིད་གཞུང་གི་མཐུན་རྐྱེན་སྦྱར། ཡག་པོ་ཆགས་ཡོང་དུས་ག་དེ་ཚོས་གང་གའི་གུས་ཞབས་རབ་བྱས་འདུག་ཟེར་ནས་འགྲོ་གི་ཡོད་ཙང་། ཨ་ནི་དགེ་རྒན་དེ་རྒན་འཁོགས་ཆགས་ནས་སློབ་ཁྲིད་བྱེད་མ་ཐུབ་པའི་སྐབས་ལ་ཡ་ཁོ་རང་གི་དགེ་ཕྲུག་གི་ནང་ནས་དྲག་ག་དེ་ཚོ་ཡར་བདམས་ནས་རྒྱུན་ར་མཐུད། ཁ་ཤས་ཁ་ཤས་ནི་རྒྱུན་མཐུད་མ་ཐུབ་པ་བྱས་ནས་ཡང་སྟོངས་འགྲོ་མཁན་དེ་འདྲས་ཡོང་གི་ཡོད་རེད། གང་ལྟར་དེ་བྱེད་དུས་སྐབས་ལ་ཁོ་རང་ཁོ་རང་ག་རེ་ཟེར་རང་བྱུང་གི་ཤེས་ཡོན་གྱི་ལྟེ་གནས་ལྟ་བུ་ཆགས་དུས་སྐབས་ལ་ཡ། པའི་ཕྱི་ལོགས་ཀྱི་ཇུས་གཏོགས་དང་དེ་འདྲའི་གི་དབང་ཤུགས་དེ་འདྲ་ག་གེ་མེད་པ་བྱས། ནང་གི་རང་དབང་ཆ་ཚང་ཡོད་པ་བྱས། སློབ་ཕྲུག་དང་དགེ་རྒན་ཚང་མ་ལོ་ཤེས་ཡོན་སློབ་སྦྱོང་ལས་གཞན་པའི་ཨ་ནི་དམིགས་ཡུལ་གང་ཡང་མེད་དུས་སྐབས་ལ་ཡ་ཤེས་ཡོན་ཡག་པོ་ཞེ་པོ་ཅིག་ཡོང་ཐུབ་ཀྱི་ཡོད་རེད། མེ་ཀོ་ལི་གིས་རྒྱ་གར་ནང་ལ་དབྱིན་ཇིའི་ཤེས་ཡོན་ཁྱབ་སྤེལ་བྱེད་ཡག་གི་ བསམ་འཆར་བཏོན་པ་དེ་དབྱིན་ཇི་གཞུང་གིས་ངོས་ལེན་བྱས་ནས་དེ་ལས་ཀྱི་ལས་དོན་འགོ་ཚུགས་པའི་སྐབས་ལ་ཡ་ཁོང་ཚོས་ཚོགས་ཆུང་ཅིག་བཟོས་ཡོད་རེད། མེ་ཀོ་ལི་ཀ་མི་ཊི། མེ་ཀོ་ལི་དེ་ཚོགས་ཆུང་དེའི་ཚོགས་གཙོ་བྱས། དེའི་ནང་གི་བགྲོ་གླེང་དེ་ཚོ་ཡང་ཡིག་ཐོག་ལ་བཀོད་ཡོད་རེད། དེ་ནང་ལ་རྒྱ་གར་གྱི་མི་དེ་འདྲའི་ཁ་ཤས་འདུག་ཁོ་ཚོ་གིས་དབྱིན་ཇིའི་ཤེས་ཡོན་དགོས་རེད་ཟེར་ནས་རྒྱབ་སྐྱོར་བྱེད་མཁན་གྲངས་རེད་ཤག་ཡིན་ནའི་དེ་ནང་ཁ་ཤས་ཀྱིས་ད་ང་ཚོའི་ཞི་བའི་དབྱིན་ཇིའི་ཤེས་ཡོན་སྤྲད་པ་ཡིན་ན། ཁོ་ཚོའི་ཤེས་ཚད་མཐོ་པོ་ཆགས་སོང་ན་རང་བཙན་རྩོད་མཁན་ཆགས་ཀྱི་རེད་ད་ཟེར་དེ་འདྲ་ལབ་མཁན་བྱུང་འདུག་ཨ་ནི་མེ་ཀོ་ལི་གིས་དེ་ང་རང་ཚོའི་ཤེས་ཡོན་སྤྲད་སྟངས་ཀྱི་ལམ་སྲོལ་ཐོག་ལ་རག་ལས་ཀྱི་རེད། ང་ཚོའི་དེ་རང་བཙན་རྩོད་མཁན་ཁ་བྲལ་བྱེད་མཁན་ཅིག་བཟོས་དང་མ་བཟོས་དེ་ང་རང་ཚོའི་ལག་པ་ལ་ཡོད་རེད། དེ་ང་ཚོ་གཟབ་གཟབ་བྱེད་དགོས་རེད། དེ་བཟོ་གི་མ་རེད། ཡིན་ནའི་མི་དེས་ལབ་པ་ནང་བཞིན། རྗེས་མར་རྒྱ་གར་རང་བཙན་གྱི་འཐབ་རྩོད་བྱེད་པའི་སྐབས་ལ་མང་ཆེ་བ་ཅིག་དབྱིན་ཇིའི་ཤེས་ཡོན་གྱི་འོག་ནས་ཐོན་མཁན་དེ་འདྲའི་མང་པོ་སླེབས་པ་རེད། རྒྱ་གར་རང་བཙན་འཐབ་རྩོད་བྱེད་མཁན་གྱི་འགོ་ཁྲིད་ནང་ལ་བལྟས་པ་ཡིན་ན། ཨ་ཅཱརྱ་བི་ནོ་བ་བྷ་བེ་ཙམ་མ་གཏོགས། དེང་དུས་ཀྱི་ཤེས་ཡོན་དང་དབྱིན་ཇིའི་ཤེས་ཡོན་གྱི་གནས་ཚད་མཐོ་པོ་ཡོད་མཁན་ཤ་སྟག་མ་གཏོགས་ཕལ་ཆེར་དབྱིན་ཇི་སློབ་གྲྭར་འགྲོ་མ་མྱོང་མཁན་རག་ཡ་ཁག་པོ་ཡོད་ཀྱི་རེད། རྒྱ་གར་རང་བཙན་རྩོད་ལེན་བྱེད་མཁན་གྱི་ད་འགོ་ཁྲིད་ཆེ་བ་དེ་ཚོ་ང་ཚོ་འདུག་སེ་བལྟས་པ་ཡིན་ན། བི་ནོ་བ་བྷ་བེ། ཨ་ཅཱརྱ་བི་ནོ་བ་བྷ་བེ་ཞུ་མཁན་ཅིག་གྷན་དྷི་གི་དཔེ་ཤ་ཐུགས་ཐག་ཉེ་པོ་བྱས་ནས་ཕྱག་ལས་གནང་མཁན་ཅིག་ཡོད་རེད། དེ་རྗེས་མ་རྒྱ་གར་གྱི་ནང་ལ་ཡ་ས་ཆ་བགོ་བཤའ་རྒྱག་ཡག་གི་ས་བདག་གྲལ་རིམ་ཆེན་པོ་དེ་ཚོ་རྩ་ནས་ས་ཆ་ཚུར་ལེན་ནས་ས་མེད་ས་ཆ་མེད་མཁན་ཚོ་ལ་མར་སྤྲད་ཡག་གི་ལས་འགུལ་ཆེན་པོ་སྤེལ་གནང་མཁན་བི་ནོ་བ་བྷ་བེ་ཞུ་མཁན་བྱུང་རེད། འོ་ད་དེ་སྲོལ་རྒྱུན་གྱི་ཤེས་ཡོན་རྐྱང་རྐྱང་མ་གཏོགས་ཁོ་རང་རང་བྱུང་བྱས་ནས་ད་དབྱིན་ཇི་ཚོ་ཕྱིན་ད་ཕྱིན་གྱི་ཡོད་རེད་དེ། གང་ཅིའི་དེང་རབས་ཀྱི་སློབ་གྲྭ་འགྲིམ་མ་མྱོང་མཁན་ཅིག་རེད། དེ་མིན་པ་བྱས་དེ་ཚང་མ་ལོ་ཁ་ཤས་ནས་དབྱིན་ཇི་མེད་ཡོད་རེད། ཨ་ནི་གྷན་དྷི་ནས་བཟུང་བྱས་གང་ལོ་དབྱིན་ཇིའི་སློབ་གྲྭ་འགྲིམས། དེ་ནས་དབྱིན་ལན་ལ་ཕྱིན། སློབ་སྦྱོང་བྱས་ཚུར་ལོག་པ་དེ་འདྲ་ཞིག་རེད་བ། བྱས་ཙང་དེ་མེ་ཀོ་ལི་གི་རྩིས་དེ་ཏོག་ཙམ་ནོར་ཡོད་རེད། ཡིན་ན་ཡང་དབྱིན་ཇིས་སྲོལ་བཏོད་པའི་ཤེས་ཡོན་གྱི་ལམ་སྲོལ། དེང་རབས་ཀྱི་ཤེས་ཡོན་གྱི་ལམ་སྲོལ་དེའི་དབང་གིས་རྒྱ་གར་གྱི་སྤྱི་ཚོགས་ཀྱི་བཟང་སྤྱོད། ཆོས། རིག་གཞུང་། དེ་བཅས་དེ་རྩ་མེད་འགྲོ་ཡ་དེ་ཞེ་དྲག་གི་ཤུགས་ཆེན་པོ་བྱས། ད་རྒྱ་གར་རང་བཙན་ཐོབ་ནས་ལོ་75ཕྱིན་པའི་དགའ་སྟོན་བྱེད་ཀྱི་ཡོད་རེད་དེ། ཆབ་སྲིད་ཀྱི་རང་བཙན་ཐོབ་མ་གཏོགས་ད་ལྟ་ཡང་སྐད་ཡིག་དང་བསམ་སྤྱོད་ཀྱི་རང་བཙན་དེ་ཐོབ་ཡོད་མ་རེད། སྐད་ཡིག་ལྟ་བུ་ཅིག་ལ་ཆ་བཞག་པ་ཡིན་ན། མཐོ་རིམ་སློབ་གྲྭ་མང་ཆེ་བ་ཅིག་ནང་ལ་དམིགས་ཀྱིས་བཀར་ནས་སྨན་དང་། འཕྲུལ་ལས་ཨིན་ཇི་ནི་རིང་། མེ་ཌི་ཀལ་ཨིན་ཇི་ནི་རིང་བཅས་དེ་དབྱིན་ཇི་སྐད་ནས་བསླབ་དགོས་མ་གཏོགས་རྒྱ་གར་རང་སྐད་ནས་བསླབ་ནས་ཐོན་མཁན་ཅིག་ད་ལྟ་ཡང་བཟོ་ཐུབ་ཡོད་མ་རེད། བྱས་ཙང་ད་ལྟ་རྒྱ་གར་རང་བཙན་དེ་ཟུར་ཆ་ཅིག་རེད། ཆ་ཤས་ར་བ་བརྩི་གི་ཡིན་ན་བརྒྱ་ཆ་15་16ཅིག་མ་གཏོགས། ད་ཆབ་སྲིད་ཀྱི་ཆ་ནས་རྒྱ་གར་རང་བཙན་རེད་མ་གཏོགས་བསམ་བློ་གཏོང་སྟངས། ནང་གི་ད་ནང་དོན་རིག་པ་ཟེར་བ་རེད་བ། ཨ་དྷྱཱ་ཏི་མིག་ལ་ནང་དོན་རིག་པའི་ཐོག་ནས་མིའི་བསམ་སྤྱོད་ཡར་རྒྱས་གཏོང་སྟངས། སྤྱི་ཚོགས་ཀྱི་གནས་སྟངས། ལྷག་པར་དུ་མཐོ་རིམ་ཤེས་ཡོན་དེ་ཚོའི་རིགས་བཅས་དེ་གང་ག་ལོ་གཞན་ལ་བརྟེན། རྒྱལ་ཁབ་གཞན་པའི་སྐད་ཡིག་ལ་བརྟེན། རྒྱལ་ཁབ་གཞན་པའི་ལམ་སྟོན་ལ་བརྟེན་པ་མ་གཏོགས་རང་རྐྱ་འཕེར་བ་ཅིག་མ་བྱུང་བ་དེ། འདི་ང་ཚོས་ཤེས་དགོས་ཡ་ཅིག་རེད། ད་ལྟ་ཡང་རྒྱ་གར་ནང་ལ་སྨན་གྱི་མཐོ་རིམ་སློབ་གྲྭ་གཅིག་ཀྱང་ཡོད་མ་རེད། རྒྱ་གར་སྐད་ཀྱི་ཐོག་ནས་སྨན་སློབ་སྦྱོང་སྤྲད་ཐུབ་མཁན། ཨིན་ཇི་ནི་རིང་གི་སློབ་གྲྭ་གཅིག་ཡོད་མ་རེད། ད་ད་ལྟ་བཙུགས་ཀྱི་ཡིན་ཟེར་ནས་བཤད་བསྡད་ཀྱི་འདུག་བ། དྲིལ་བསྒྲགས་ཞེ་དྲག་བྱེད་ཀྱི་འདུག་བ། ད་ག་དུས་སུ་བཙུགས་ཐུབ་ཀྱི་ཡོད་མེད་ཤེས་མ་གཏོགས་ལོ་75ཕྱིན་པ་ཡིན་ནའི་རང་སྐད་ཀྱི་ཐོག་ནས་སློབ་སྦྱོང་མཐར་ཕྱིན་པ་བྱེད་ཐུབ་ཡ་དེ་མེད་པ་དེ་ད་ལྟ་གསལ་པོ་ཞེ་དྲག་རེད། དེའི་རྒྱུ་མཚན་ལ་བརྟེན་ནས་ཕ་མ་དང་སློབ་ཕྲུག་མང་ཆེ་བ་གིས་དབྱིན་ཇི་སློབ་གྲྭ་ལ་བཏང་ཡག་དང་། དབྱིན་ཇིའི་བརྒྱུད་ནས་བསླབ་ཡག་གི་སློབ་གྲྭ་ཁག་ལ་བཏང་ཡག་འདོད་པ་བྱེད་ཡག་དེ་ རྗེས་མ་སྤུ་གུ་སྨན་གྱི་སློབ་སྦྱོང་བྱས་པ་རེད། རྗེས་མ་སྤུ་གུ་ཨིན་ཇི་ནི་ཡ་རིང་སློབ་སྦྱོང་བྱས་པ་རེད། རྗེས་མ་སྤུ་གུ་MBBS་བྱས་པ་རེད། ཅི་ཅི་བྱས་པ་རེད། དེ་དུས་ཨིན་ཇི་མ་ཤེས་ན་ནི་འགྲོ་ཡ་ཡོད་མ་རེད། ད་ཨིན་ཇི་ཤེས་པ་ཡིན་ན་IAS་ནང་ལ་མགྱོགས་པོ་རག་གི་རེད་ཟེར་སོང་། གང་ལྟར་མི་ཚེའི་མདུན་ལམ་གྱི་མཐར་ཐུག་དེ་ཨིན་ཇི་སྐད་ཡིག་ལ་རག་ལས་པ་ཅིག་གི་བསམ་བློ་དེ་མང་ཚོགས་ཀྱི་ནང་ལ་ད་ལྟ་ཡང་དག་མ་ཐུབ་པ་བྱས་ནས་བསྡད་བསྡད་ཡོད་རེད། བྱས་ཙང་དེ་ཡིས་མི་མང་པོ་ཅིག་གི་བསམ་བློའི་ནང་ལོགས་ལ་ཡ་སྐད་ལ་ཁྱད་པར་ག་རེ་ཡོད་རེད། ལུང་པ་ག་རེ་སྐད་ཡིན་པ་ཡིན་ནའི་སྐད་ཟེར་ཡ་དེ་ཕན་ཚུན་གོ་བརྡ་སྤྲད་ཡ་ཙམ་ཅིག་གི་དོན་དག་རེད་བ། ཡིན་ནའི་གོ་བརྡ་འཕྲོད་ཀྱི་ཡོད་ན་དེ་དབྱིན་ཇི་སྐད་རེད། དེ་ཅི་ཞིག་སྐད་རེད་ཟེར་ནས་དབྱེ་བ་ཕྱེ་དགོས་ཡ་གལ་མི་འདུག་བ། དེ་བསམ་མཁན་དང་བཤད་མཁན་དེ་འདྲའི་མང་པོ་ཡོད་རེད། སྐད་ལ་ཁྱད་པར་ཡོད་མ་རེད་ཟེར་ནས། ཡིན་ནའི་བསམ་བློ་ཡག་པོ་ཅིག་བཏང་པ་ཡིན་ན། སྐད་དང་བསམ་བློ་གཉིས་དེ་མཉམ་དུ་འགྲོ་བ་རེད་ད། སྒྲ་དང་རྟོག་པ་ང་ཚོས་ནང་པའི་ལབ་སྟངས་བྱས་པ་ཡིན་ན། སྒྲ་ལ་བརྟེན་ནས་རྟོག་པ་བྱེད་དགོས་རེད། རྟོག་པ་ལ་བརྟེན་ནས་སྒྲ་དེ་ཡོང་གི་རེད། ད་སྐད་དེ་དབྱིན་ཇི་ལུང་པའི་སྐད་ཆགས་སོང་ན། མི་དེའི་བསམ་བློ་གཏོང་སྟངས་ཆ་ཚང་བསམ་བློའི་འགྲོས་དེ་དབྱིན་ཇི་སྐད་ཀྱི་དབང་ཤུགས་ཀྱི་འོག་ལ་ཡོད་པའི་བསམ་བློ་གཏོང་སྟངས་དེ་རང་། སྒྲ་རྟོག་གཉིས་པོ་དེ་ག་དུས་ཡིན་ནའི་སྒྲ་གི་རྟོག་པ་དེ་ཁྲིད་འགྲོ་གི་རེད་བ། བྱས་ཙང་དེ་ཡིན་དུས་སྐབས་ལ་ཡ། སྐད་དེ་དབྱིན་ཇིའི་སྐད་རྒྱག་མཁན་ཅིག་ཡིན་པ་ཡིན་ན། བསམ་བློ་དེ་རྒྱ་གར་གྱི་བསམ་བློ་བཏང་མཁན་ཅིག་རང་ཆགས་ཀྱི་རེད་པས་ཟེར་ལབ་ན་དེ་ཆགས་ཡ་ཡོད་མ་རེད། དེ་གནས་ཚུལ་དེ་གསལ་པོ་ཤེས་དགོས་ཡ་ཅིག་རེད། རྒྱ་གར་རང་བཙན་མ་ཐོབ་གོང་ནས་དབྱིན་ཇི་ཤེས་ཡོན་དེའི་དབང་གིས་རྒྱ་གར་གྱི་སྤྱི་ཚོགས་ནང་ལ་ཞེ་པོ་ཅིག་གི་རྒྱ་གར་གྱི་རང་བཞིན་དེ་མེད་པ་ཆགས་ནས། རྒྱ་གར་གྱི་སྲོལ་རྒྱུན་དང་རྒྱ་གར་གྱི་རང་བཞིན་དེ་མེད་པ་ཆགས་ནས། རྒྱ་གར་བྱས་ཏེ་གང་ག་ལོ་དབྱིན་ཇི་ནང་བཞིན། དུག་ལོག་གོན་སྟངས་ཡིན་ནའི་རེད། ཁ་ལག་ཟ་སྟངས་ཡིན་ནའི་རེད། སྐད་ཆ་བཤད་སྟངས་ཡིན་ནའི་རེད། བསམ་བློ་བཏང་སྟངས་ཡིན་ནའི་རེད། གང་ག་དེ་འདྲའི་ཆགས་འགྲོ་གི་ཡོད་པ་དེ། རྒྱ་གར་རང་བཙན་འཐབ་རྩོད་བྱེད་པའི་སྐབས་ནས་ཤེས་ཀྱི་ཡོད་རེད། རྒྱ་གར་རང་བཙན་འཐབ་རྩོད་བྱས་ནས་རང་བཙན་ཐོབ་པའི་རྗེས་ལ་ཤེས་ཀྱི་ཡོད་རེད། དེ་ཡིས་རྒྱ་གར་གྱི་འགོ་ཁྲིད་མང་པོས་གནས་ཚུལ་དེ་ཤེས་ནས། དེ་ལ་ཁ་གཏད་བཅག་ཡག་གི་ལས་འགུལ་མང་པོ་བརྩམས་པ་རེད་དེ། ད་ལྟ་བར་དུ་དངོས་གནས་དྲང་གནས་རྒྱལ་ཡོངས་ཀྱི་ཁྱོན་ལ་ཡ་ལས་འགུལ་དེ་ཚོ་གྲུབ་འབྲས་ཐོན་པ་ཞིག་བྱུང་ཐུབ་ཡོད་མ་རེད། རྒྱ་གར་རང་བཙན་མ་ཐོབ་སྔོན་ནས་རྒྱ་གར་གྱི་ཤེས་ཡོན་དེ་ག་དབྱིན་ཇིའི་ཤེས་ཡོན་དེ་ག་རེ་རྒྱ་གར་ནང་ཁྱབ་ཡོང་དུས་སྐབས་ལ། དང་པོའི་གྲས་ལ་ཡ་དེའི་ཁ་གཏད་ལ་ལས་འགུལ་སྤེལ་མཁན་དེ། དཡཱ་ནནྡ་སོ་ར་སྭ་ཏི། སྭ་མི་དཡཱ་ནནྡ་སོ་ར་སྭ་ཏི། དེ་ཨཱརྱ་ས་མཱ་ཇ་ཟེར་མཁན་དེའི་དབུ་ཁྲིད་གནང་ནས། ནི་ཁོང་གིས་རྒྱལ་ཡོངས་ཀྱི་ནང་ལ་ཨཱརྱ་ས་མཱ་ཇའི་སི་ཀུལ་མང་པོ་ཞེ་པོ་ཅིག་ད་ལྟ་ཡང་ཡོད་རེད། ཨཱརྱ་ས་མཱ་ཇ་ཀོ་ལེཇ། ཨཱརྱ་ས་མཱ་ཇ་སི་ཀུལ་བྱས་ནས་ཕལ་ཆེར་ལུང་པ་ག་པར་ཕྱིན་པ་ཡིན་ནའི་ཨཱརྱ་ས་མཱ་ཇ་གི་སློབ་གྲྭ་རག་ཡ་ཡོད་རེད། འོ་ཁོང་ཚོས་དེ་ནང་ནས་ཨཱརྱ་ས་མཱ་ཇ་གི་སློབ་གྲྭ་བཙུགས་བྱས། གང་ལྟར་དགེ་རྒན་དང་ལས་བྱེད་དང་དེ་ཚོའི་སློབ་ཕྲུག་དང་ང་བྱེད་དུས་སྐབས་ལ། དང་པོ་ཞེ་པོ་ཅིག་དོ་དམ་པོ་རབ་བྱས་པ་ཡིན་ནའི་ནི་ག་ལེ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 ་དབྱིན་ཇི་ཕྱོགས་ལ་ཕར་འབྲེལ་ཐག་རབ་ཤོར་ནས། ད་དེ་རིང་སང་ཉིན་ཨཱརྱ་ས་མཱ་ཇ་གི་སློབ་གྲྭ་དེ་ཚོའི་ནང་ལོགས་ལ་དེང་རབས་ཀྱི་སློབ་སྦྱོང་འགྲོ་སྟངས་ཆ་ཚང་སླེབས་བསྡད་པའི་བཟོ་འདྲ་ཅིག་ཡོད་རེད། དེ་ནས་གཉིས་པ་དེ་ཨར་བིན་དུ་གྷོ་ཤ། ཨར་བིན་དུ་གྷོ་ཤ་ཟེར་མཁན་དེ་རང་བཙན་འཐབ་རྩོད་པ་ཅིག་རེད། པོན་ཌི་ཅེ་རི་ལ་བཞུགས་བྱས། དེ་ནས་ཁོང་གིས་ཨ་ཤ་རམ་ཆེན་པོ་ཞིག་བྱས། དེ་ནས་དེའི་ཡང་ཁོ་རང་གི་སློབ་གྲྭ་མང་པོ་ག་ས་ག་ལ་བཙུགས་པ་རེད། ད་ལྟ་ཡང་ཡོད་རེད། ད་ཕྲན་བུ་ཕན་ཐོགས་ར་ནི་ཡོང་གི་རེད་པ། གྷན་དྷི་རང་གིས་ཤེས་ཡོན་གྱི་ཐོག་ལ་ཡ་ཞེ་པོ་ཅིག་དགོངས་པ་བཞེས་ནས། ས་བ་ནཱ་ཡ་ཀམ་ཟེར་མཁན་དེ་ལ་ཡ་ཕྱག་ལས་གནང་རུ་བཅུག་བྱས། ནའོ་ཏཱ་ལིམ། ཤེས་ཡོན་གསར་པ་དེ་མིང་དེ་ལ་ནའོ་ཏཱ་ལིམ་ཟེར། དེ་གི་སློབ་གྲྭ་མང་པོ་བཙུགས་པ་རེད། གྷན་དྷི་རང་དགོངས་པ་བཞེས་ནས་ཤེས་ཡོན་གྱི་ལམ་སྲོལ་ཆ་ཚང་གཅིག་གི་གསར་པ་བཟོ་ཡག་གི་ཐབས་ཤེས་བྱས་པ་རེད། འོ་དེ་ཚོ་ཚང་མ་ལོ། དང་པོ་གཅིག་ཧབ་ཏེ་ཁ་ལ་བལྟས་ན་ཕྲན་བུ་ཕྲན་བུ་རབ་བྱུང་། དེ་ནས་ཡང་དེ་མ་ཡིན་པའི་ཅོ་ནས་གར་སོང་རེད། ཡང་ཧིན་དུ་གི་ལྟས་གཅིག་ཁྲག་པ་དེ་ཚོ་ནི་ཨེ་ཀ་ལ་བི་ཟེར་ཡག་གི་ཡང་སློབ་གྲྭའི་མོ་མེན་ཊི་དེ་འདྲས་ ཨེ་ཀ་ལབ་ཟེར་ཡག་གི་མི་ཅིག་བྱུང་བ་རེད། དེའི་མིང་ཐོག་ལ་ཡ་བྱས་ནས་དེ་འདྲས་བྱས། ད་དེ་འདྲས་ཀྱི་ཅིག་གི་ལས་འགུལ་མང་པོ་བྱུང་བ་རེད། ད་ཕྱིས་སུ་དུས་ཕྱིས་སུ་རབ་ཆ་བཞག་པ་ཡིན་ན། ད་ལྟ་ཡིན་པ་དེ་ཆ་བཞག་པ་ཡིན་ན། ཇི་ཌུ་ཀྲིཤ་ན་མུར་ཏི། ཇི་ཌུ་ཀྲིཤ་ན་མུར་ཏི་གིས་སློབ་གྲྭ་བཙུགས་དགོས་འདུག་སློབ་གྲྭ་བཙུགས་དགོས་འདུག་ཁོ་རང་གིས་བསྟི་གནས་ག་ཚོད་ལ་སློབ་གྲྭ་བཙུགས་ཀྱི། ད་ལྟ་སློབ་གྲྭ་བདུན་བརྒྱད་ཅིག་འགྲོ་གི་རེད། ཕལ་ཆེར་ཕྲུ་གུ་2000 3000ཅིག་ཡོད་རྒྱུ་རེད། ད་དེ་ཚོས་ག་རེ་ཟེར་བ་རེད། ད་ཅིག་གི་སྨན་ནང་གི་བཟོ་འདྲ་ག་ས་ག་ལ་ཏོག་ཙམ་ཕན་ཐོགས་ཡོད་མ་གཏོགས། རྒྱལ་ཡོངས་ཀྱི་ཤེས་ཡོན་གྱི་ལམ་སྲོལ་དེ་འགྱུར་བ་བཏང་ཐུབ་ཡ་ཅིག་དང་། རྒྱལ་ཡོངས་ཀྱི་མི་དེ་ཚོའི་ཤེས་ཡོན་ལ་ལྟ་སྟངས་ཀྱི་བསམ་བློ་དེ་འགྱུར་བ་བཏང་ཐུབ་ཡ་ཅིག་ད་ལྟ་བྱུང་ཡོད་མ་རེད། ད་རྒྱ་གར་གཞུང་གིས་ཤེས་ཡོན་གྱི་ཐོག་ལ་ཕྱག་ལས་གནང་ཕྱོགས་ལ་ཆ་བཞག་པ་ཡིན་ན། རྒྱ་གར་རང་བཙན་བྱུང་མ་ཐག་ཏུ། གྷན་དྷིའི་དགོངས་ཚུལ་ལ། རྒྱ་གར་གཞུང་གི་འཛིན་སྐྱོང་གི་ལམ་སྲོལ། རྒྱ་གར་གཞུང་གི་ལས་བྱེད་ཀྱི་དཔེར་ན་IASཟེར་ཡག་གི་དབྱིན་ཇིའི་སྐབས་ལ་ཡིན་ན། IAS Indian Civil Serviceལབ་དགོས་རེད། ད་དེ་རྗེས་མ་Indian Administrative Serviceདེ་ཚོ་དང་། དེ་ཚོའི་ཡར་གདམ་སྟངས་དང་སྦྱོང་བརྡར་སྤྲད་སྟངས། ཨ་ནི་རྒྱ་གར་རྒྱལ་ཡོངས་ཀྱི་ཤེས་ཡོན་གྱི་སྲིད་བྱུས་ཀྱི་གནས་བབ་དེ་ཚོ་ལ། སྲོལ་རྒྱུན་གྱི་ཐོག་ལ་ཕར་ལོག་ཡག་གི་དགོངས་པ་ཆེན་པོ་བཞེས་གནང་བ་རེད་དེ། རྒྱ་གར་རང་བཙན་བྱུང་ནས་ལོ་གཅིག་ཙམ་མ་གཏོགས་གྷན་དྷི་བཞུགས་ཡོད་མ་རེད། བྱས་ཙང་ནི་དེ་ཚོ་གས་མ་བྱུང་བ་རེད། རྒྱ་གར་གཞུང་གི་ངོས་ནས་ཤེས་ཡོན་གྱི་ཐོག་ལ་བསྐྱར་ཞིབ་བྱེད་ཡག་གི་ཚོགས་ཆུང་དང་པོ་དེ་ཌོག་ཊར་རཱ་དྷ་ཀྲིཤ་ནན་གྱི་དབུ་ཁྲིད་འོག་ལ་ཚུགས་པ་རེད། རཱ་དྷ་ཀྲིཤ་ནན་ཀོ་མི་ཤན་ཟེར་ལབ་ཀྱི་རེད། དེ་ཕལ་ཆེར་51ཡིན་ན། 49ཡིན་ན་རྒྱ་གར་གྱི་དང་པོ་དེ་རེད། རཱ་དྷ་ཀྲིཤ་ནན་སྤྱིར་བཏང་རྒྱ་གར་གྱི་སྲོལ་རྒྱུན་གྱི་ལྟ་གྲུབ་ཀྱི་ཐོག་ལ་མཁས་པ་རེད། ཀླུ་སྒྲུབ་ཡང་ཞེ་པོ་སློབ་སྦྱོང་བྱས་པ་ཡིན་ཙང་ཁོང་གིས་རྩ་བ་ཤེས་རབ་སྒང་ལ་འགྲེལ་བཤད་ར་མང་པོ་བསྐྱོན་ཡོད་རེད། རྗེས་མ་ར་ཧུལ་སང་ཀྲི་ཏ་ཡན་གྱིས་ཚོགས་གཏམ་བཏང་བསྡད་ཡ་དེ་རེད། རཱ་དྷ་ཀྲིཤ་ནན་གྱི་ལེགས་པར་པོ་ཏི། ནང་ཀར་ཀླུ་སྒྲུབ་ཀྱི་དགོངས་ཚུལ་ཁྱོན་ནས་མ་རྟོགས་པ་ལ་ཡང་ཀླུ་སྒྲུབ་ལ་འགྲེལ་པ་རྒྱག་གི་འདུག་གང་ལྟར་ཁོང་གིས་ཁོང་ནུབ་ཕྱོགས་པའི་ཤེས་ཡོན་ལ་ཡང་དགའ་མོས་ཡོད་མཁན་རང་ཅིག་རེད། དེ་ནས་བྱས་ནས་ནི་ད་ཕལ་ཆེར་ཐ་མ་ཐ་མ་དེ་དེ་ཡིན་པ་ཡོད། རཱ་མ་མུར་ཐི་ཀོ་མི་ཤན། ཨོ་དེ་འདྲའི་ཚོགས་ཆུང་ལྔ་ཡིན་ན་དྲུག་ཡིན་ན་ཅིག་བཙུགས་པ་རེད། དེ་ནང་ནས་ཀོ་ཐ་རི་ཀོ་མི་ཤན་ད་ཕལ་ཆེར་སློབ་གྲྭ་ཚོས་གོ་མྱོང་གི་རེད། དགེ་རྒན་ཚོས་གོ་མྱོང་གི་རེད། ཀོ་ཐ་རི་ཀོ་མི་ཤན་ཟེར་མཁན་དེའི་སྐབས་ལ་ག་རེ་བྱུང་བ་ཟེར་ན་དགེ་རྒན་ཚོ་ཕོགས་ཆེན་པོ་སྤྲད་དགོས་འདུག་ཟེར་ཏེ་ལབ་ཡ་དེ་ཀོ་ཐ་རི་ཀོ་མི་ཤན་སྐབས་བྱུང་རེད། འོ་དེ་འདྲ་དེ་འདྲ་རབ་བྱས་ནས་ཤེས་ཡོན་སྲིད་བྱུས་མེ་ཀོ་ལི་གིས་ལག་རྗེས་བཞག་ནས་ཕྱིན་པ་དེ་ད་ལྟ་ཡང་བརྒྱ་ཆ་80 90ཅིག་འགྱུར་བ་མ་ཕྱིན་པ་བྱས་ནས་བསྡད་ཡོད་རེད། ཀོ་མི་ཤན་ག་ཚོད་མང་པོ་ག་ཚོད་བཙུགས་པ་ཡིན་ནའི། ད་ད་ལྟ་གསར་ཤོས་རབ་དེ་རྒྱ་གར་གཞུང་གི་ཤེས་ཡོན་སྲིད་བྱུས་2020ཟེར་ཡ་དེ་རེད། 2020གི་ལོ་ལ་བཏོན་པའི་རྒྱ་གར་གཞུང་གི་ཤེས་ཡོན་སྲིད་བྱུས་གསར་པ་ཅིག་ཡོད་རེད། དེ་ད་ལྟ་ལག་ལེན་ལ་འཁེལ་མཁན་ཞེ་དྲག་ཉུང་ཉུང་ཡིན་ས་རེད། དེ་ནང་ལོགས་ལ་ཆ་ཚང་དུ་བལྟས་པ་ཡིན་ན། མེ་ཀོ་ལི་གི་བསམ་ཚུལ་བརྒྱ་ཆ་60ནས་ཉུང་རུ་ཕྱིན་ཡོད་མ་རེད། གང་ཡིན་ཟེར་ན་དེ་ཡི་སྒྲོམ་གཞི་རབ་དེ་ནང་ནས་མར་ཕྱི་ལོགས་ལ་འགྲོ་ཐུབ་ཡ་ཁག་པོ་རེད། ད་ལྟའི་སྲིད་བློན་ན་རེན་དྲ་མོ་དི་མཆོག་གིས་དམིགས་བསལ་ཐུགས་ཁུར་བཞེས་ནས་དེ་ལ་ཞེ་པོ་ཅིག་དོ་སྣང་རབ་གནང་སོང་། ཤེས་ཡོན་སྲིད་བྱུས་དེ་ལ། ད་དེ་ནང་ལ་ག་རེ་འཁོད་ཡོད་རེད་ཟེར་ན། སློབ་གྲྭ་ཁག་གི་ནང་ལ་སློབ་སྟོན་གྱི་བརྒྱུད་ལམ་དེ་རང་རང་སོ་སོའི་ཕ་སྐད་ལ་བྱས་ན་ཡག་གི་རེད་ཟེར་དེ་གསལ་པོ་བྱས་ནས་བཀོད་ཡོད་རེད། ཡིན་ནའི་དེ་ ག་རེ་ཟེར་དེ་བསམ་འཆར་ཙམ་ཅིག་རེད་མ་གཏོགས་དེ་བཀའ་གལ་མ་རེད། དེ་མ་གཏོགས་ཆོག་གི་མ་རེད་ཟེར་ན་གལ་ཡོད་མ་རེད། དེ་བྱས་ན་ཡག་པོ་ཡོད་རེད་ཟེར་རེད་ཅིག་རེད། དེ་ནས་རྒྱ་གར་རང་གི་སྐད་ཀྱི་ནང་ལ་མཐོ་རིམ་སློབ་སྦྱོང་ཆ་ཚང་དགོས་རེད། སྨན་དང་འཕྲུལ་ལས་དང་ཚན་རིག་དང་ཚོ་ཚང་མས་རྒྱ་གར་སྐད་ཀྱི་བརྒྱུད་ལམ་གྱི་ཐོག་ནས་Medium of Instruction ཟེར་གྱི་རེད་བ། Medium of Instruction རྒྱ་གར་གྱི་སྐད་གང་ཡང་རུང་བ་ཅིག་གི་ཐོག་ནས་སློབ་ཚན་ཆ་ཚང་ཚན་རིག་དང་སྨན་དང་འཕྲུལ་ལས་དང་ག་རེ་ཡིན་ནའི་དེ་ཚོ་གང་ག་ཆ་ཚང་དགོས་ཀྱི་རེད་ཟེར་ནས་ཡོད་རེད། ཡིན་ནའི་ད་ལྟ་དེ་འདྲས་ཀྱི་སློབ་གྲྭ་དངོས་སུ་བཙུགས་ཡོད་རེད་པས་ཟེར་ན་བྱས་ཡོད་མ་རེད། བྱས་ཙང་སྲིད་ཇུས་འདི་གི་ག་ཚད་ཀྱི་ལག་ལེན་ལ་བསྟར་ཐུབ་པ་ཅིག་ཡོང་རྒྱུ་འདས་པའི་ལོ་15་20ནང་ལ་ཡོང་འགྲོ་ཡོད་དེ་ང་རང་ཚོ་ལྟ་རྒྱུ་རེད། ལག་ལེན་བསྟར་ཐུབ་པ་ཡིན་ན་སྔས་མ་ལས་དྲག་ག་རེ་ཅིག་ཡོད་རེད། ལྷག་པར་དུ་སློབ་སྦྱོང་གི་བརྒྱུད་ལམ་དེ་རང་གི་ཕ་སྐད་ལ་བྱེད་དགོས་ཡོད་པ་དེ་དངོས་གནས་གལ་ཆེན་པོ་རེད་ཟེར་ཡ་དེ་ད་གཞུང་ངོས་ནས་ཁས་ལེན་བྱས་པ་དང་པོ་ར་ཅིག་རེད། མ་གཏོགས་གཞན་སློབ་སྦྱོང་གི་བརྒྱུད་ལམ་ག་དུས་ཡིན་ནའི་ཨིན་ཇི་ཡིན་ཤག་ཤག་མ་གཏོགས་དེ་ལ་ཡ་དྲི་བ་བཀོད་མཁན་དང་དེ་མཚུངས་ཟ་མཁན་ཅི་ཡང་ཡོད་མ་རེད་པ། ད་ད་ལྟ་དེ་གསར་པ་ཅིག་སླེབས་པ་ཡིན་ཙང་གཅིག་བྱས་ན། ཨ་ནི་ཡང་གཞན་པ་ཅིག་ག་རེ་ཟེར་ན་སྒེར་སོ་སོའི་སློབ་གྲྭ་བདག་གཉེར་བྱེད་མཁན་དེ་འདྲ་ཡིན་པ་ཡིན་ན། སྔས་མ་ཡིན་ན་གཞུང་གི་སྲིད་ཇུས་ཀྱི་ཐོག་ནས་བོར་ཌི་དེ་འདྲ་ལ་ཡ་ཕྱིན་པའི་སྐབས་ལ་གཞུང་གི་སྲིད་ཇུས་ཇི་མ་ཇི་བཞིན་མ་བྱས་ན་མི་འགྲིག་པ་དེ་འདྲ་ཡོད་རེད་པ། ད་དེ་ཏོག་ཙམ་གུ་ཡངས་རུ་ཕྱིན་པ་རེད། ཅེས་མ་འོངས་པ་ལ་ཡ་རང་རང་སོ་སོའི་སྐད་ཡིག་དེ་སློབ་སྦྱོང་གི་བརྒྱུད་ལམ་བྱས་པ་ཡིན་ན་ཡང་གཞུང་གི་སྲིད་ཇུས་ཀྱི་ཐོག་ནས་དགག་བྱ་མེད་པ་ཅིག་ཆགས་ཚར་བ་རེད། ངས་འདི་སྒྲུང་རིང་པོ་དེ་ག་རེ་བྱས་ནས་ཞུ་གི་ཡོད་ཟེར་ན། ང་ཚོ་ཤེས་ཡོན་སློབ་སྦྱོང་གི་ནང་འགྲོ་མཁན་གྱི་ལོ་གཞོན་པ་དེ་བཅས་ཀྱིས་ཤེས་ཡོན་སློབ་སྦྱོང་གི་ལམ་སྲོལ་དེ་ག་འདྲས་ཟེར་ནས་སླེབས་པ། ང་རང་ཚོ་རང་གི་ཐོག་མའི་སྲོལ་རྒྱུན་ནང་ལ་ག་འདྲས་ཅིག་ཡོད་པ། དེ་ག་འདྲས་ཟེར་ནས་བརླག་པ། ད་ལྟའི་དེ་ག་འདྲས་ཟེར་ནས་སླེབས་པ། དེ་བཅས་དེ་ཕྱིན་པ་ཡིན་ན། ཨ་ནི་མ་འོངས་པའི་མདུན་ལམ་གཏན་འབེབས་བྱེད་ཕྱོགས་ཀྱི་ཐོག་ལ་བསམ་བློ་བཏང་ཡག་གི་དཔྱད་གཞི་ཞིག་རག་གི་རེད། དེ་མ་གཏོགས་གཞན་ག་དུས་ཡིན་ནའི་ཡིན་ཤག་ཤག་ད་འདི་འདྲས་ཅིག་མ་གཏོགས་ཡོད་མ་རེད་བསམ་པ་རུ་ཅིག་འདི་ལས་ཕྱི་ལོགས་འགྲོ་ས་ཡོད་མ་རེད་བསམ་པ་རུ་ཅིག་བསམ་བློ་དེ་ཡོད་པ་ཡིན་ན། ཨ་ནི་གསར་བརྗེ་དང་ཅིག་ཡར་རྒྱས་ཟེར་ཡ་དེ་ཡོང་ཡ་ཁག་པོ་བྱེད་ཀྱི་རེད། དེ་ཡིན་ཙང་འདས་པའི་བྱུང་རབས་དེ་ཤེས་དགོས་ཡ་དེ་གལ་ཆེན་པོ་རེད། ངས་སྐར་མ་ཁ་ཤས་ནང་ནས་ཞུ་ཐུབ་ཡ་ཡོད་མ་རེད་དེ། འདི་ནང་ནས་གལ་ཆེ་བའི་དོན་དག་རེ་ཟུང་རེ་ཟུང་ཁྱེད་རང་ཚོའི་དཔྱད་གཞིའི་ཐོག་ལ་ཞུས་པ་རེད། དེ་ཡིན་ཙང་མ་འོངས་པ་ལ་ཡ་ཤེས་ཡོན་གྱི་སྤྱི་ཡོངས་ཀྱི་སྒྲོམ་གཞི་གི་སྐོར་ལ་ངེས་པར་དུ་སོ་སོ་སོའི་རྣམ་དཔྱོད་ཀྱི་ཐོག་ནས་ཕྱིན་པ་གནང་དགོས་ཡ་དེ་གལ་ཆེན་པོ་རེད་ཟེར་དེ་འབོད་སྐུལ་ཞུ་ཡ་གི་ཆེད་དུ་ངས་ད་ལྟ་སྒྲུང་འདི་ཞུས་པ་རེད། ཁྱེད་རང་ཚོ་ད་ལྟ་སློབ་སྦྱོང་བྱེད་བཞིན་པའི་སློབ་ཕྲུག་དེ་བྱས་ཏེ། མང་ཆེ་བ་ད་ས་གནས་འདིའི་སློབ་ཕྲུག་ཡིན་ཙང་། ངས་ཚོད་དཔག་རབ་བྱས་པ་ཡིན་ན། ཚང་མ་ལོ་ནང་པའི་རྗེས་འཇུག་ཤ་སྟག་ཡིན་གྱི་རེད་བསམ་གྱི་འདུག་ནང་པའི་རྗེས་འཇུག་ཡིན་ཀྱང་རུང་མིན་ཀྱང་རུང་། ཆོས་ལ་དད་པ་མེད་མཁན་ཅིག་ཡིན་པ་ཡིན་ན་ཡང་། སྤྱི་བཏང་གི་ཆ་ནས་བཤད་པ་ཡིན་ན། འགྲོ་བ་མི་གཅིག་ཡིན་པའི་ཆ་ནས། ཆོས་ལ་དད་པ་ཡོད་ནའི་རེད། ཆོས་ལ་དད་པ་མེད་ནའི་རེད། འགྲོ་བ་མི་གཅིག་ཡིན་པའི་ཆ་ནས་འཇིག་རྟེན་སྤྱི་ཡོངས་ལ་འཁྲི་བའི་ལས་འགན་ཅིག་ཡོད་རེད། འགྲོ་བ་མི་རིགས་ཡོངས་རྫོགས་ལ་འཁྲི་བའི་ལས་འགན་ཅིག་ཡོད་རེད། དེ་ག་རེ་ཡིན་པ་ངོ་མ་ཤེས་པ་བྱས། དེ་སྒྲུབ་ཐབས་མ་བྱས་པ་ཡིན་ན། ཨ་ནི་མི་ཡིན་པའི་གོ་མ་ཆོད་པ་རེད། སློབ་སྦྱོང་བྱས་པའི་དེ་བས་ཀྱང་ག་པར་གོ་ཆོད། སློབ་སྦྱོང་བྱས་ནས་ལོ་12སློབ་གྲྭ་ཕྱིན་པ་ཡིན། ལོ་བདུན་ཡུ་ནི་ཝར་སི་ཊི་ཕྱིན་པ་ཡིན། BA MA PhD ཞེ་པོ་ཅིག་བྱས་པ་ཡིན་ཟེར་ལབ་པ་ཡིན་ནའི། གང་ལྟར་མི་དེ་མི་མཚན་ལྡན་ཅིག་མིའི་ལས་འགན་སྒྲུབ་ཐུབ་མཁན་ཅིག་མ་ཆགས་པ་ཡིན་ན། ཨ་ནི་ཁོ་དེབ་མང་པོ་ཀློག་པ་རེད་དེ། ནང་གི་བསམ་བློ་དེ་འགྱུར་བ་མེད་པ་ཆགས་བསྡད་ཀྱི་རེད་པ། དེ་འདྲ་ཡིན་ཙང་ངེས་པར་དུ་སློབ་སྦྱོང་བྱས་པའི་མཐའ་མ་དེ་ལ་ཡ། རང་གི་ལས་འགན་དེ་ངོ་ཤེས་པ་བྱེད་དགོས་གལ་ཆེན་པོ་རེད། དེ་རིང་སང་ཉིན་ དཀའ་ལས་ག་རེ་ཡོད་རེད་ཟེར་ན། དེང་རབས་ཀྱི་སྤྱི་ཚོགས་ཀྱི་ལམ་སྲོལ་འདིའི་ནང་ལ། ལས་འགན་དང་ཐོབ་ཐང་གཉིས་པོ་དེ་མགོ་གཞུག་ལོག་བསྡད་ཡོད་རེད། ཐོབ་ཐང་དེ་གཙོ་ཆེ་བ་བརྩི། ལས་འགན་དེ་གལ་ཆུང་བ་བརྩི་བསྡད་ཡོད་རེད། ད་དེ་མགོ་གཞུག་ལོག་རྒྱུ་ཡོད་མ་རེད། ངེས་པར་དུ་ལས་འགན་དེ་གལ་ཆེ་བ་བརྩི། ལས་འགན་བསྒྲུབས་པ་ཡིན་ན་ཐོབ་ཐང་རང་བཞིན་གྱིས་ཡོང་གི་རེད། རྩོད་དགོས་ཡ་གལ་ཡོད་མ་རེད། སོ་སོའི་ལས་འགན་ཆ་ཚང་བསྒྲུབས་པ་ཡིན་ན། ཐོབ་ཐང་དེ་རང་བཞིན་གྱིས་ཡོང་བསྡད་ཡ་ཅིག་རེད། དེ་འདྲ་ཡིན་དུས་སྐབས་ལ་ཡ། ཤེས་ཡོན་སློབ་སྦྱོང་བྱེད་པའི་དམིགས་ཡུལ་དེ། མཐའ་མ་དེ་ལ་ཡ་སོ་སོ་ག་རེ་ཡིན་པ་རང་གིས་རང་ངོ་ཤེས་ཡ་ཞིག་བྱེད། རང་གིས་རང་ངོ་ཤེས་པའི་ཐོག་ནས། སོ་སོ་དངོས་གནས་གང་ཡིན་པ་དེ། བཅོས་མའི་ཚུལ་དེ་མ་རེད། ད་དངོས་གནས་གང་ཡིན་པ་དེ་ངོ་ཤེས་པ་བྱེད། དེའི་ཐོག་ནས་ང་རང་ལ་ཡ་འཇིག་རྟེན་སྤྱི་ཡོངས་ཀྱི་ཆེད་དུ་ལས་འགན་ག་རེ་ག་རེ་ཡོད་རེད། དེ་ངོ་ཤེས་པ་བྱེད་དགོས་པ་དེ་སློབ་སྦྱོང་བྱས་པའི་ད་དམིགས་ཡུལ་ཉུང་ཤོས་དེ་རེད། དེ་འདྲ་ཅིག་མ་བྱུང་བ་ཡིན་ན་ལོ་མང་པོ་སློབ་སྦྱོང་བྱས་པ་ཡིན་ནའི་ཤེས་བྱའི་གནས་ཁ་ཤས་ཤེས་པ་ནི་ཧ་ལས་གལ་ཡོད་མ་རེད། ནང་པ་ཡིན་ན་ནི། ང་ཚོ་ཆུང་དུས་ནས་སེམས་ཅན་ཐམས་ཅད་བདེ་བ་བདེ་བའི་དང་ལྡན་པར་གྱུར། སེམས་ཅན་ཐམས་ཅད་རྟག་པར་ཁ་ནས་ལབ་ཀྱི་རེད་པ། དེ་ཡིན་ཙང་ནི་ངེས་པར་དུ་འཇིག་རྟེན་སྤྱི་ཡོངས་ལ་ཕན་ཡག་གི་ལས་ཀ་ཅིག་མ་བྱས་པ་ཡིན་ན། དེ་ནང་པའི་གྲལ་ལ་ཡ་ཚུད་ཡག་ཁག་པོ་ཅིག་རེད། དེ་འདྲ་སོང་བ་ཡིན་ཙང་། སེམས་ཅན་སྤྱི་ཡོངས་ལ་ཕན་པའི་ལས་ཀ་དེ་ག་འདྲས་བྱས་ནས་སྒྲུབ་ཐུབ་ཀྱི་རེད། དེ་རང་གི་ནང་མི་དང་། རང་གི་གྲོང་པ་ཁྱིམ་མཚེས་དང་། རང་ཉིད་གནས་ས་གི་ཡུལ་དེའི་ང་རང་ཚོ་མཉམ་ས་གི་སེམས་ཅན་དེ་ཚོ་ལ་ཡ་ཕན་ཐོགས་བྱས་ནས་སྒྲུབ་དགོས་རེད་མ་གཏོགས། ང་ཚོས་ང་སེམས་ཅན་ཐམས་ཅད་ཀྱི་དོན་བྱེད་ཀྱི་ཡིན་ཟེར་དུས་སྐབས་སེམས་ཅན་ཐམས་ཅད་ལ་དམྱལ་བ་གང་ཡང་ཡོད་མ་རེད། སེམས་ཅན་ཐམས་ཅད་ལ་ཞབས་ཕྱི་ཞུ་ས་གི་བརྒྱུད་ལམ་དེ་སོ་སོའི་སྤྱི་ཚོགས་དེ་རེད། དེའི་སྐོར་ལ་གྷན་དྷི་ཇིས་ག་རེ་གསུངས་ཡོད་རེད་ཟེར་ན། གྷན་དྷི་ཇིས་གསུངས་པ་རེད། ང་རྒྱ་གར་མི་མང་གི་ཞབས་ཕྱི་ཞུ་གི་ཡོད། རྒྱ་གར་མི་མང་ལ་ཞབས་ཕྱི་ཞུ་ཡ་དེ་ངས་རྒྱ་གར་གྱི་ཕྱོགས་ཞེན་བྱས་ནས་མེད་ད། ང་དམིགས་ཡུལ་དེ་འགྲོ་བ་མི་རིགས་སྤྱི་ཡོངས་ཀྱི་ཞབས་ཕྱི་ཞུ་ཡ་དེ་རེད། འགྲོ་བ་མི་རིགས་སྤྱི་ཡོངས་ཀྱི་ཞབས་ཕྱི་ཞུ་དུས་སྐབས་ལ། ངས་ཞབས་ཕྱི་ཞུ་ས་གི་འགྲོ་བ་མི་རིགས་སྤྱི་ཡོངས་དེ་ག་པར་ཡོད་རེད། དེ་ང་སྙམ་གྱི་གལ་མ་རེད་པ། ད་ལྟ་ངས་ཞབས་ཕྱི་ཞུ་ས་དེ་ངའི་འཁྲིས་ལ་ཡོད་པའི་ནད་པ། ངའི་འཁྲིས་ལ་ཡོད་པའི་དབུལ་པོ། ངའི་འཁྲིས་ལ་ཡོད་པའི་མི་དེ་བཅས་དེ་རེད། ཨ་ནི་དེ་བཅས་དེ་འགྲོ་བ་མི་རིགས་སྤྱི་ཡོངས་ཀྱི་སྐུ་ཚབ་ཡིན་བསམ་པ་རབ་བྱས་ནས། ཨ་ནི་ཁོ་ཚོའི་བརྒྱུད་ནས་ངས་འགྲོ་བ་མི་རིགས་སྤྱི་ཡོངས་ལ་ཞབས་ཕྱི་ཞུ་གི་ཡོད་མ། ངས་རྒྱ་གར་དེ་ཞེ་པོ་ཅིག་གལ་ཆེན་པོ་ཡིན་པ་དང་། མི་རིགས་གཞན་པ་གལ་ཆེན་པོ་མིན་པ་བྱས་ནས་དེ་འདྲ་གལ། རྒྱ་གར་གྱི་ཞབས་འདེགས་ཞུ་ཡ་དེ་འདྲ་གལ་མེད། ཡིན་ནའི་ངས་ད་ལྟ་ཞབས་འདེགས་ཞུ་ཐུབ་ས་དེ་རྒྱ་གར་གྱི་མི་རིགས་དེ་རེད། དེའི་བརྒྱུད་ནས་འགྲོ་བ་མི་རིགས་སྤྱི་ཡོངས་ཞབས་འདེགས་ཞུ་གི་ཡོད། དེ་གསུངས་པ་དེ་དངོས་ཡོད་བདེན་པའི་གནས་སྟངས་རེད། དེ་འདྲ་ཡིན་ཙང་ཁྱེད་རང་ཚོ་སློབ་སྦྱོང་ཐོན་ནས་འགྲོ་བ་མི་རིགས་སྤྱི་ཡོངས་ཀྱི་ཞབས་འདེགས་ཞུ་ཡ་འགོ་དེ་སོ་སོ་སོའི་སྤྱི་ཚོགས་ཀྱི་ནང་བཙུགས་དགོས་ཡ་ཅིག་རེད། དེ་འདྲ་ཡིན་དུས་སྐབས་ལ་ཡང་རང་རང་གི་སྤྱི་ཚོགས་ཀྱི་བསམ་བློའི་འགོ་ཁྲིད་བྱེད་ཡག་གི་ནུས་པ་ཡོད་པ་ཅིག་དགོས་རེད། སྤྱི་ཚོགས་ཀྱི་ཞབས་ཞུ་ཟེར་ཡ་དེ་གཙོ་ཆེ་ཤོས་དེ་བསམ་བློའི་འགོ་ཁྲིད་བྱེད་ཡ་དེ་རེད། བསམ་བློ་འདི་འདྲ་ཞིག་བཏང་ན་ནོར་རེད་ད། བསམ་བློ་འདི་འདྲ་ཞིག་བཏང་ན་འགྲིག་པ་རེད་ད། བླང་དོར་གྱི་གནས་དེ་བསམ་བློ་ཕྱི་ཕྱོགས་ཀྱི་ཐོག་ནས་འགྲོ་གི་ཡོད་པ་ཡིན་ཙང་། རང་གི་སྤྱི་ཚོགས་ཀྱི་ནང་ལོགས་ལ་ཡ་ཡང་དག་པའི་བསམ་བློའི་འགོ་ཁྲིད་བྱེད་ཡ་གི་ནུས་པ་ཅིག་ངེས་པར་དུ་ངས་ཡོད་པ་བྱེད་དགོས་ཀྱི་རེད་བསམ་པས། དེ་སློབ་སྦྱོང་བྱེད་དུས་ནས་བསམ་བློ་ནང་བཞག་དགོས་དེ་གལ་ཆེན་པོ་རེད། གཞན་གྱི་བསམ་བློའི་འགོ་ཁྲིད་བྱེད་ཐུབ་པ་ཡོང་ཡ་ལ་ཡ། དང་པོ་དེ་མེད་དུ་མི་རུང་བའི་དགོས་མཁོ་དེ་ག་རེ་རེད་ཟེར་ན། རང་གི་བསམ་བློ་དེ་རང་དབང་ཅན་ཅིག་དགོས་པ་རེད། རང་གི་བསམ་བློ་རང་དབང་ཅན་ཟེར་དུས་སྐབས་ལ། རང་གི་བསམ་བློ་དེ་མི་གཞན་པའི་སྐད་ཆ་བཤད་ཕྱོགས་དང་ལམ་སྟོན་བྱེད་ཕྱོགས་ཀྱི་ལྷག་པ་རྒྱབ་ཕྱོགས་དང་བསྟུན་ནས་མི་འགྲོ་བ་ཅིག་སོ་སོ་རང་གིས་བརྟག་དཔྱད་བྱས་ནས། སངས་རྒྱས་རང་གིས་ངས་ལབ་པ་རེད་ཟེར་ནས་ཆ་མ་བཞག་ཟེར་ནས་གསུང་དགོས་ཡ་དེ་རེད་པ། དགེ་སློང་དག་གམ་མཁས་རྣམས་ཀྱིས། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན། བརྟག་དཔྱད་བྱས་ནས་དེ་བྱེད་དགོས་མ་གཏོགས། ང་སངས་རྒྱས་ཀྱི་རྗེས་འཇུག་ཡིན། སངས་རྒྱས་ངའི་སྐྱབས་གནས་རེད། བྱས་ཙང་སངས་རྒྱས་གང་གསུངས་པ་དེ་ད་ག་འགྲིག་གི་ཡོད་རེད་བསམ་ན། དེ་ལ་ཡང་རྨོངས་དད་ཟེར་ལབ་པ་རེད། རྨོངས་དད་དེ་ག་རེའི་ནང་ནས་ཡིན་པ་ཡིན་ནའི། ཆོས་དང་འཇིག་རྟེན་ག་རེའི་ནང་ནས་མི་འགྲིག་པ་རེད། ཆོས་ལུགས་ཀྱི་རྨོངས་དད་དཔེ་རེ་རེད་ཟེར་ནས་བཤད་སྲོལ་ཅིག་ཡོད་རེད། གཅིག་བྱས་ན་ཁྲ་ལ་ཕྲན་བུ་ཡིན་སྲིད་ཀྱི་རེད། དེ་རིང་སང་ཉིན་ཚང་མས་རྨོངས་དད་སྤེལ་གྱི་ཡོད་རེད། ཚན་རིག་གིས་རྨོངས་དད་སྤེལ་གྱི་ཡོད་རེད། ཚན་རིག་པ་མང་པོས་ཚན་རིག་པ་སྔ་མ་ཚོས་ལབ་པ་ད་ག་རང་ཆ་བཞག་འགྲོ་གི་ཡོད་རེད་མ་གཏོགས། སོ་སོས་བརྟག་དཔྱད་བྱས་ནས་འགྲོ་དོན་རྙེད་ཀྱི་ཡོད་མ་རེད། དེ་འདྲ་ཡིན་ཙང་གང་ལྟར་རང་གི་བསམ་བློ་དེ་རིགས་པའི་རྗེས་སུ་འབྲང་བ་བྱེད། རིགས་པའི་རྗེས་སུ་འབྲང་བ་ཟེར་དུས་སྐབས་ལ། དཔེ་ཆ་གཅིག་ནང་གཅིག་བྲིས་པ་ཅིག་མཐོང་པ་ཡིན་ནའི། སངས་རྒྱས་ཀྱི་གསུང་རབ་ཅིག་མཐོང་པ་ཡིན་ནའི། ཡང་མིན་ན་ཚན་རིག་པ་ཅིག་གིས་བཤད་པ་ཅིག་མཐོང་པ་ཡིན་ནའི། དེ་དངོས་གནས་རེད་འདུག་གས་རེད་མི་འདུག་གས། ང་རའི་རིག་པའི་ལམ་ནས་བརྟག་དཔྱད་བྱས་ནས། ཨ་ནི་བརྟག་དཔྱད་བྱས་པའི་གྲུབ་དོན་དེ་ཡག་པོ་ཅིག་རྙེད་སོང་ན་ངས་གཞི་ནས་ཁས་ལེན་གྱི་ཡིན་མ་གཏོགས། དེ་མ་གཏོགས་ད་མིས་ལབ་པ་རེད་ཟེར་ནས། ཡང་མིན་ན་མི་དེ་ང་དང་འདྲིས་པོ་ཡིན། ང་ལ་བཀའ་དྲིན་ཆེན་པོ་ཡིན། དེ་ཡིན་ཙང་དེ་ལབ་པར་ཆ་བཞག་ཡིན་བྱས་པ་ཡིན་ན་དེ་འགྲིག་གི་ཡོད་མ་རེད། བྱས་ཙང་བསམ་བློ་དེ་རང་དབང་ཡོད་པ་ཅིག་དང་རིག་པའི་རྗེས་སུ་འབྲང་བ་ཅིག་བྱེད་ཐུབ་པ་ཡིན་ན། ཨ་ནི་རང་གི་མི་ཚེ་དེ་ཡག་པོ་བྱེད་ཐུབ་ཀྱི་རེད་ལ། གཞན་གྱི་བསམ་བློའི་འགོ་ཁྲིད་དེ་བྱེད་ཐུབ་ཀྱི་རེད། དེ་ཡིན་ཙང་ག་དུས་ཡིན་ནའི་ཁྱེད་རང་ཚོ་ལ་ཡ་རྟགས་གསལ་བཏང་ཡ་དང་རྩོད་པ་རྩོད་ཡ་བསླབ་བསྡད་ཡ་དེ་ད་ག་སེ་ཅིག་སྤུ་གུ་རྩེད་མོ་བཟོ་འདྲ་ཅིག་མ་རེད་ད། དེ་འདྲས་ཀྱི་ལམ་ནས་ག་ལེ་ག་ལེ་ཁྱེད་རང་ཚོའི་བསམ་བློ་གི་གཤིས་ཀ་ཁོ་རང་ག་དུས་ཡིན་ནའི་རིག་པའི་བརྟག་དཔྱད་བྱས་ནས་དཔྱད་པ་བྱེད་པ་མ་གཏོགས། དང་པོ་ལབ་པ་ད་ག་རང་ནས་ཆ་མི་བཞག་ཅིག་བཟོ་ཡ་དེ་གལ་ཆེན་པོ་བརྩི་དགོས་རེད། དེ་འདྲ་ཡིན་ཙང་རིགས་ལམ་བསླབ་ཡ་དང་། ཚད་མ་རིག་པ་བསླབ་ཡ་དང་། གཞུང་ཆེན་མོའི་སློབ་སྦྱོང་ག་རེ་བྱས་པ་བྱས་ཏེ་གང་ག་ལོ། བློ་ཡི་ནུས་པ་དེ་རྩལ་དུ་བཏོན་ནས། ག་རེ་ལབ་པ་དེ་ལ་ཆ་མ་བཞག་པ་བྱས་ནས་རང་གིས་དཔྱད་པ་བྱེད་བཞིན་པ་ཅིག་དེ་བྱས་པ་ཡིན་ན། ཨ་ནི་དངོས་གནས་དེབ་མང་པོ་མ་ཀློག་པ་ཡིན་ནའི་སོ་སོའི་དཔྱད་པ་བྱེད་སྟངས་དེ་ཡག་པོ་ཅིག་རིག་པའི་འགྲོས་དང་མཐུན་པ་བྱུང་བ་ཡིན་ན་སློབ་སྦྱོང་ཐོན་པ་རེད། དེ་འདྲ་ཡོང་ཡ་ལ་ཡ། རང་ཉིད་བཅོས་མ་མ་ཡིན་པ་ཅིག་དགོས་རེད། རང་ཉིད་བཅོས་མ་མ་ཡིན་པ་སུས་ག་ལ་སོ་སོ་དངོས་གནས་ཡིན་པ་གཞན་པ་ཅིག་ལ་ཡ་གཞན་དག་ཅིག་གིས་ལད་ཟློས་བྱས་བསྡད་པ་ཅིག་ད་རེས་སང་ཉིན་ང་ཚོ་རྒྱ་གར་ནང་ལ་སློབ་སྦྱོང་ཐོན་པའི་མི་ཕལ་ཆེ་བ་དབྱིན་ཇི་གི་ལད་ཟློས་བྱས་བསྡད་ཡོད་རེད། དུག་ལོག་གོན་སྟངས། སྐད་ཆ་བཤད་སྟངས། ཁ་ལག་ཟ་སྟངས། བསམ་བློ་གཏོང་སྟངས་གང་ག་ལོ། ཊའི་རེ་ཅིག་བཏགས་ན་ཨ་ནི་ཡག་པོ་ཡོང་གི་འདུག་གས་ཟེར་དུས། སུཊ་བུཊ་གོན་ན་ཡག་པོ་ཡོང་གི་འདུག་ཨ་དེ་འདྲས་བྱེད་དུས་ག་ལ་སོ་སོ་བཅོས་མ་ཆགས་ཚར་བ་རེད། སོ་སོ་བཅོས་མ་ཆགས་ཚར་དུས་ག་ལ་བསམ་བློ་རང་དབང་དེ་བསྡད་ཐུབ་ཡ་ཁག་པོ་རེད། དེ་འདྲ་ཡིན་ཙང་ངེས་པར་དུ་རང་གིས་རང་ངོ་ཤེས་པ་བྱས་ནས་སོ་སོའི་ཐོག་མའི་འབྱུང་ཁུངས་ག་རེ་ཡིན་པ། ལྷག་པར་དུ་སོ་སོའི་ཕ་སྐད་དེ་རང་གི་རྒྱུན་དུ་བསམ་བློ་བཏང་ཡག་གི་རྒྱུན་སྤྱོད་ཀྱི་སྐད་དེ་རང་གི་ཕ་སྐད་དེ་བྱེད་དགོས་གལ་ཆེན་པོ་ཞེ་དྲག་རེད། བསམ་བློ་བཏང་དུས་སྐབས་ལ་ཡ། རང་གི་ཕ་སྐད་ཀྱི་ནང་ནས་བསམ་བློ་བཏང་གི་ཡོད་ན། བཤད་པའི་སྐབས་ལ་སྐད་གཞན་པ་ཞིག་ནང་ནས་བཤད་པ་ཡིན་ན་སྐྱོན་ཟེར་གང་ཡང་ཡོད་མ་རེད། ངས་ད་གིན་ཞུས་པ་ནང་བཞིན་སྒྲ་དང་རྣམ་རྟོག་གཉིས་པོ་དེ་མཉམ་དུ་མཉམ་དུ་འགྲོ་གི་ཡོད་རེད། སྒྲ་གང་ལ་བརྟེན་ནས་སྐྱེས་པའི་རྣམ་རྟོག་དེ་རྣམ་རྟོག་བཅོས་མ་མ་ཡིན་པ་དེ་རེད། མི་གཅིག་ལ་གཡར་བཞག་པའི་སྒྲ་གཅིག་ནས་སྐྱེས་པའི་རྣམ་རྟོག་དེ་བཅོས་མ་རེད་འགྲོ་གི་རེད། དེ་འདྲ་ཡིན་དུས་སྐབས་ལ་ཡ། སོ་སོའི་ཕ་སྐད་ག་རེ་ཡིན་པ་དེ་ནམ་རྒྱུན་རྒྱུན་སྤྱོད་བྱེད་ཡག་གི་སྐད་ཡིག་དེ་ཉར་དགོས་ཡ་དེ་གལ་ཆེན་པོ་རེད། ད་རེས་སང་ཉིན་རྒྱ་གར་ནང་ལ་ཞེ་དྲག་མི་གཞོན་པ་དེ་འདྲ་མང་པོ་རེད། བསམ་བློ་གང་ག་ལོ་དབྱིན་ཇི་སྐད་ཀྱི་ནང་བཏང་གི་ཡོད་རེད། ཕར་ལབ་པའི་སྐབས་ལ་དབྱིན་ཇི་སྐད་ཀྱི་ནང་ལབ་དགོས་རེད། དབྱིན་ཇི་སྐད་ཀྱི་ནང་ལ་བསམ་བློ་བཏང་ནས་རང་སྐད་ཀྱི་ནང་ལ་ལབ་དགོས་བྱུང་ན་ཁོ་སྐད་བསྒྱུར་ནས་ལབ་མཁན་བཟོ་འདྲ་ཅིག་ཡོད་རེད། བྱས་ཙང་རང་གི་ཕ་སྐད་ཡག་པོ་བྱས་ནས་ཉར་ཡག་རང་རང་སོ་སོའི་སྲོལ་རྒྱུན། སྲོལ་རྒྱུན་ཟེར་ཡ་དེ་དབྱིན་ཇི་སྐད་ལ་ཡ་ཀལ་ཅར་ཟེར་ཡ་དང་ཊེ་ཌི་ཤན་ཟེར་ཡ་དེ་རེད། ལེགས་བྱང་དང་སྲོལ་རྒྱུན་དེ་བྱས་དེ་ཡག་པོ་ག་རེ་རེད། ལེགས་བྱང་དང་སྲོལ་རྒྱུན་མ་ཡིན་པ་ག་རེ་རེད་དེ་དབྱེ་བ་ཕྱེ་ཤེས་པ་བྱས། ལེགས་བྱང་དང་སྲོལ་རྒྱུན་ཡིན་པ་དེ་བྱས་དེ་བདག་པོ་རྒྱབ་ཐུབ་མཁན་ཅིག་མ་ཡིན་པ་དེ་བྱས་དེ་འགྱུར་བ་བཏང་ཐུབ་མཁན་ཅིག་གང་ལྟར་སོ་སོའི་དངོས་ཡོད་ཀྱི་གནས་སྟངས་ག་རེ་ཡིན་པ་དེ་ནང་ལ་བསྡད་ནས། ཨ་ནི་ཤེས་བྱའི་གནས་ག་རེ་ཡིན་པ་ཡིན་ནའི་རིགས་པའི་ལམ་ནས་བརྟག་དཔྱད་བྱས་ནས་ཐག་བཅད་ཐུབ་མཁན་བྱུང་བ་ཡིན་ན། ལག་ཁྱེར་ཆེན་པོ་གང་ཡང་མེད་པ་ཡིན་ནའི་སློབ་སྦྱོང་ཐོན་པའི་མི་ཅིག་ཆགས་འགྲོ་གི་རེད། དེ་མིན་པ་ཡིན་ན་ལག་ཁྱེར་དེ་ལག་ཁྱེར་རང་རེད་མ་གཏོགས་སློབ་སྦྱོང་ཐོན་པའི་མི་ཅིག་ཆགས་དཀའ་བོ་རེད། ད་དུས་ཚོད་རྫོགས་སོང་། ཁ་སང་དང་པོ་ངས་བསམ་བློ་བྱས་པ་ན་དྲི་བ་དྲིས་ལན་བྱུང་ན་བསམ་སོང་། ད་དུས་ཚོད་ལྷག་མ་སོང་། ད་ཡིན་ནའི་མཐའ་མ་དེ་ཁྱེད་རང་ཚོ་ལ་སློབ་ཕྲུག་དེ་ཚོས་སྤྱིར་བཏང་ད་རང་རང་སོ་སོའི་འདོད་པ་ཡོད་པའི་དེབ་ག་རེ་ཡིན་ནའི་ཀློག་དགོས་ཀྱི་རེད། ཀློག་ཆོག་གི་རེད། ཡིན་ནའི་གྷན་དྷི་གི་གསུང་རྩོམ་དེ་བྱས་ཏེ་ངེས་པར་དུ་ཀློག་དགོས་ཡ་ཅིག་རེད། འདས་པའི་ལོ་སྟོང་ཕྲག་ཡས་མས་ཅིག་གི་ནང་ལོགས་ལ་ཡང་འཇིག་རྟེན་གྱི་ཁྱོན་འདིའི་ནང་ལ་བདག་ཉིད་ཆེན་པོ་གྷན་དྷི་ནང་བཞིན་སེམས་དཔའ་ཆེན་པོ་དེ་འདྲའི་ཧ་ལམ་མ་བྱུང་བའི་རབས་བཟོ་འདྲ་ཅིག་རེད། ད་དུས་རབས་18 19 20 21 འདི་ཚོ་ནང་བལྟས་པ་ཡིན་ན། གྷན་དྷི་དང་མཚུངས་པ་རབ་ཅིག་ད་ཤ་རག་ཁག་པོ་རེད། བྱས་ཙང་རྒྱ་གར་ནང་ལ་སྐྱེས་པ་གང་ཞིག་ལ་གྷན་དྷི་གི་གསུང་རྒྱུས་མེད་པ་ཞིག་བསྡད་པ་ཡིན་ན། ནང་པ་ཡིན་ཟེར་ལབ་པ་གང་ཞིག་ལ་ཡང་སངས་རྒྱས་ཀྱི་བཀའ་དེ་འདྲ་ཅིག་ཀློག་མ་མྱོང་བའི་བཟོ་འདྲ་ཆགས་འགྲོ་གི་རེད་བ། དེ་འདྲ་ཡིན་ཙང་གྷན་དྷི་གིས་བརྩམས་པའི་ཧིན་དུ་སྭ་རཱཇ་དང་། མེ་རེ་སབ་ནོ་ཀི་བྷ་རཏ། དེ་ཚོའི་རིགས་དེ་ངེས་པར་དུ་ཡང་ནས་ཡང་དུ་ཀློག་ཐུབ་པ་ཡིན་ན། ཨ་ནི་སྤྱི་ཡོངས་ཀྱི་བསམ་བློ་གཏོང་སྟངས་དང་། ལྷག་པར་དུ་རྒྱ་གར་བ་ཅིག་ཡིན་པའི་ཆ་ནས། རྒྱ་གར་གྱི་མི་རིགས་ཅིག་ཡིན་པའི་ཆ་ནས་བསམ་བློ་གཏོང་སྟངས་ཀྱི་ཐོག་ལ་ཡ་ལམ་སྟོན་ཞེ་དྲག་རག་གི་རེད། ཨ་ནི་ཁྱེད་རང་ཚོས་ད་ལྟ་དེ་སྐད་ཆ་ཏོག་ཙམ་རིང་པོ་ཆགས་སོང་། དེ་ཚང་མས་ཐུགས་སྣང་བྱས་ནས་གསན་པ་ལ་ཡ་ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་གང་ག་སྐུ་གཟུགས་བདེ་པོ་ཡོང་ཡ་དང་། སློབ་སྦྱོང་མཐར་ཕྱིན་ཡོང་ཡ་དང་། འགྲོ་བ་སྤྱི་ཡོངས་ལ་ཕན་ཐོགས་པའི་འགོ་ཁྲིད་ཆེན་པོ་ཡོང་ཐུབ་པའི་ངས་རེ་བ་དང་སྨོན་ལམ་ཞུ་གི་ཡོད། ཐུགས་རྗེ་ཆེ།